འོ་ལགས་སོ། ད་ང་ཚོ་དབུ་འཛུགས་ཞུས་བཞག་པ་རེད་བ་ལ། ཐོག་མ་དེ་ལ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདི་བར་འདི་ང་རང་ཚོ་བདུན་ཕྲག་ཁ་ཤས་ཤིག་འཛིན་གྲྭ་བགྲོ་གླེང་ཞུ་རྒྱུ་བྱུང་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་ད་དྲིན་ཅན་རྩ་བའི་བླ་མའི་ད་སྐུ་ཚེ་བརྟན་བཞུགས་སྐུ་ཚེ་ཚེ་སྒྲུབ་འོ་དེ་འདྲ་གི་ཐོག་ནས་ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་རིང་མཉམ་དུ་ང་རང་ཚོ་དགའ་བ་བཞི་སྒོམ། གཅིག་གཅིག་ལ་རྗེས་སུ་ཡི་རང་གནང་། ད་གིན་རང་ངས་སྐུ་མདུན་གྱི་བཀའ་སློབ་ཅིག་ཉན་པ་ཡིན། སྐུ་མདུན་གྱི་བཀའ་སློབ་དེ་ལ་འདི་ཞིག་གསུངས་འདུག་བ། ད་རྒྱལ་བ་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་ཅིག་ཕུལ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། གཞན་ཕན་གྱི་བསམ་བློ་བཏང་ཤོག་ཨ་ཟེར་ནས། འདི་ང་རང་ལ་ད་སྒྲུབ་པའི་མཆོད་པ་ཡག་ཤོས་ཡིན་ཟེར་ནས། ང་ད་གིན་ཆུ་ཚོད་ཕྱེད་ཀ་ཙམ་སྔོན་ནས་བཀའ་སློབ་ཅིག་ཞུས་པ་ཡིན། འོ་དེ་ཡིན་དུས་ང་རང་ཚོ་ཚང་མས་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞུ་ཡས་དེ། གཙོ་བོ་གཞན་ཕན་གྱི་བསམ་བློ་སྙིང་སྟོབས་སྐྱེ་རེད་བ། ཨ་ནི་ད་སེམས་བཟང་པོ་མང་པོ་ཞེ་པོ་ཡོད་རེད་དེ། སེམས་བཟང་པོ་གི་ནང་ནས་ཡག་ཤོས་དེ་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་དེ་དེ་ཡིན་ཙང་། ཨ་ནི་ང་རང་ཚོ་ནམ་རྒྱུན་བྱང་ཆུབ་སེམས་མཆོག་རིན་པོ་ཆེ་གསུང་གི་རེད་བ། འོ་དེ་འདྲའི་ཅིག་གིས་ང་རང་ཚོ་མ་སྐྱེས་པ་སྐྱེས་པ་ཡོང་ཡས་ཀྱི་ཕྱིར་དུ། ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་འདི། ད་བྱང་ཆུབ་ཀྱི་སེམས་ཀྱི་ད་ཁེ་བཟང་། བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་པ་ཡིན་ན་ཁེ་བཟང་ག་རེ་ཡོད་མེད་སྐོར་དེ་བསྒྲུབས་ནས། ཨ་ནི་བྱང་ཆུབ་ཀྱི་སེམས་ང་རང་ཚོ་རྒྱུད་ལ་སྐྱེ་མ་ཐུབ་པ་དེ་ག་འདྲས་ལྷག་པ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལ་ཨ་ནི་སྡིག་པའི་སེམས་ཤུགས་ཆེ་དྲགས། སྡིག་པའི་སེམས་ཀྱི་དབང་གིས་ཨ་ནི་དགེ་བའི་སེམས་ཡག་ཤོས་བྱང་ཆུབ་ཀྱི་སེམས་ཀྱི་སྐྱེ་མ་ཐུབ་པ་ལྷག་བསྡད་པ་རེད་གསུངས་པ་ཡིན་ཙང་། དེ་འདྲ་བའི་ད་བྱང་ཆུབ་ཀྱི་སེམས་སྐྱེ་མ་བཅུག་མཁན་འགལ་རྐྱེན་བྱེད་མཁན་གྱི་ད་སྡིག་པའི་སེམས་དེ་ནི་ང་རང་ཚོ་ད་མེད་པ་བཟོ་དགོས་པ་ཡིན་ཙང་། སྡིག་པའི་སེམས་མེད་པ་བཟོ་ཡ་ལ་ནི་ང་རང་ཚོ་ད་ཕྱི་གི་སྟོབས་དང་དཔུང་དང་རྒྱུ་དཔལ་འབྱོར་གྱིས་ཡོང་གི་ཡོད་མ་རེད། གཙོ་བོ་གཉེན་པོ་སྟོབས་བཞི་དང་འབྲེལ་བའི་ཐོག་ནས་སྡིག་པའི་ད་སེམས་དེ་མེད་པ་བཟོ་དགོས་པ་ཡིན་ཙང་། དེ་འདྲ་བའི་ད་སྡིག་པའི་སེམས་མེད་པ་བཟོ་ཡ་གི་ཆེད་དུ་སྡིག་པ་བཤགས་པའི་ལེའུ་ཟེར་ནས་རེད་བ། ད་ང་རང་ཚོ་ཤོ་ལོ་ཀ་ད་36་ཚོ་ཕྱིན་ཚར་བ་རེད། དེ་རིང་ཤོ་ལོ་ཀ་ད་36་པ་དེ་འོ་དེ་འདྲས་ཅིག་རེད་ཤག་འདི་ནང་ནས་ད་ཤོ་ལོ་ཀ་འདས་པའི་ད་ཤོ་ལོ་ཀ་ཁ་ཤས་ཅིག་དང་། འདི་ནས་མར་ཡོང་རྒྱུ་གི་ཤོ་ལོ་ཀ་འདི་ནང་ལོགས་ལ་བསྡོམས་ནས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཚང་མ་ཤི་འགྲོ་ངེས་རེད་ད་ཟེར་ནས། འོ་གཙོ་བོ་འདི་གནང་གི་འདུག་ག་རེ་ཟེར། འགྲེལ་བཤད་སྐྱོན་གནང་གི་འདུག་བ། རེད་བ། རྨི་ལམ་ནང་བཞིན་རེད་ཟེར་ནས་ང་རང་ཚོ། རེད་བ། སོ་སོ་གི་གཉེན་ཉེ་ཚན་གྱི་དོན་དག་ལ་ག་ཚོད་ཚོད་ཀྱི་ཅིག་ཁ་སྙན་པོ་བཤད་པ་ཡིན་པ་ཡིན་ནའི་རེད། ཕ་ཅིག་མ་དགའ་ས་གི་མི་དེ་ཉིད་མེད་པ་བཟོ་དགོས་ན། སོ་སོའི་གཉེན་ཉེ་ཚན་ག་ཚོད་སྐྱོང་པ་ཡིན་པ་ཡིན་ན་ཡང་འདི་སྡིག་པ་འདི་སོ་སོས་འཁྱེར་འགྲོ་དགོས་རེད། དགྲ་གི་དོན་དག་ལ་ག་ཚོད་ཚོད་ཀྱི་ང་རང་ཚོ་ད་ཁ་གཏད་བཅག་པ་ཡིན་པ་ཡིན་ན་ཡང་འདི་སྡིག་པ་འདི་སོ་སོས་འཁྱེར་འགྲོ་དགོས་རེད་ཟེར་ནས་རེད་བ། འོ་འདི་ཅིག་འགྲེལ་བཤད་སྐྱོན་དགོས་འདུག་མདོར་ན། ཨ་ནི་ང་རང་ཚོ་གསུམ་བསམ་བློ་བཏང་དགོས་ཀྱི་འདུག་བ། མ་དགའ་ས་གི་དགྲ་དེ་ཡང་སོ་སོ་གིས་ག་ཚོད་ཁ་གཏད་བཅག་པ་ཡིན་པ་ཡིན་ན་ཡང་ཁོ་ཡང་མེད་པ་ཆགས་ཀྱི་རེད་ཟེར་ནས། མི་མཛའ་རྣམས་ཀྱང་མེད་པར་འགྱུར་ཟེར་ནས་དཔེ་ཡག་པོ་འདུག་བ་དེ། རེད་བ། མི་མཛའ་རྣམས་ཀྱང་མེད་པར་འགྱུར། ཨ་ནི་སོ་སོ་གི་གཉེན་ཉེ་ཚན་ལ་ག་ཚོད་ད་དཔེ་ལེགས་བཤད་ནས་ཡག་མ་ག་ཚོད་ཅིག་གི་ཡར་རྒྱས་བཏང་པ་ཡིན་པ་ཡིན་ན་དེ་ཡང་མེད་པ་ཆགས་འགྲོ་གི་རེད་གསུང་གི་འདུག་བ། མཛའ་བ་རྣམས་ཀྱང་མེད་པར་འགྱུར། རེད་བ། ད་ཐ་མ་འདི་ལ་ཨ་ནི་ཅིག་མཛའ་བ་དང་མི་མཛའ་བ་དེ་ལ། ད་མི་མཛའ་བ་དང་དགྲ་དེ་ལ་ཁ་གཏད་བཅག་མཁན། མཛའ་བ་གཉེན་དེ་ལ་དཔེ་ལེགས་བཤད་མཁན་མི་དེ་ཡང་ཉི་མ་གཅིག་མེད་པ་ཆགས་ཀྱི་རེད་གསུང་གི་འདུག་བ། མི་མཛའ་རྣམས་ཀྱང་མེད་པར་འགྱུར། མཛའ་བ་རྣམས་ཀྱང་མེད་པར། དེ་བཞིན་བདག་ཀྱང་འགྱུར་བ་སྟེ། ག་རེ་ཟེར། བདག་ཀྱང་མེད་པར་འགྱུར་བ་སྟེ་གསུང་གི་འདུག་བ། འོ་འདི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་མི་ལ་ཁ་གཏད་བཅག་ཡ་གི་བསམ་བློ་ཅིག་འཁོར་བ་ཡིན་པ་ཡིན་ན་ཡང་། འོ་ད་འདི་ད་ཆོས་མི་འདུག་བ་ལབ་ཡའི་བསམ་བློ་འདི་འདི་ལ་ཏོག་ཙམ་ཕན་གྱི་ཡོད་ས་རེད། འོ་འདི་གནད་འགག་ཆེ་ཤོས་འདི་འདི་རེད་ཤག་མཁྱེན་སོང་ངས། ང་རང་ཚོ་འདི་རེད་བ། ངའི་དགྲ་བཏུལ་དགོས། ངའི་གཉེན་སྐྱོང་དགོས། མཐའ་མ་འདི་ང་རང་ཡག་པོ་ཆགས་པ་བྱེད་ཀྱི་ཡིན་ཟེར་ནས་བསམ་བློ་འདི་ང་རང་ཚོ་ཚང་མ་ལ་ད་གཙོ་བོ་མ་རིག་པའི་གི་དབང་གིས་ཡོད་བསྡད་པ་རེད། ད་ང་ཚོ་མ་རིག་པ་འདི་ཨ་ནི་ང་རང་ཚོ་མི་ཤེས་པའི་གི་དབང་གིས་ཡོང་བསྡད་པ། ཤེས་ཀྱིན་ཤེས་ཀྱིན་བྱེད་ཀྱི་ཡོད་མ་རེད་བ། ད་མ་རིག་པ་ལབ་ཡས་འདི་ངས་ད་ལྟ་ཞུས་བཞག་ན་རྣམ་པ་ཚོ་འདི་གནད་འགག་ཅིག་རེད། རེད་བ། མ་རིག་པ་གསུང་ཡས་འདི་ལ་མི་ཤེས་པ་གསུང་གི་རེད། རེད་བ། མི་ཤེས་པ་གསུང་ཡས་ནི་མི་ཤེས་པ་འདི་ལ་གཉིས། ལས་རྒྱུ་འབྲས་ཀྱི་རྣམ་གཞག་མི་ཤེས་པ་གཅིག་བྱས། དེ་ལ་བརྟེན་ནས་ང་རང་ཚོ་དགྲ་འདུལ་གཉེན་སྐྱོང་གི་བསམ་བློ་ཅིག་སླེབས་ཀྱི་ཡོད་ས་རེད། མཁྱེན་སོང་ངས། མི་ཤེས་པ་ཞུ་ནའི་རེད། མ་རིག་པ་ཞུ་ནའི་རེད། དེ་ལ་གཉིས་བསམ་བློ་བཏང་། དང་པོ་ག་རེ་རེད། ལས་འབྲས་ཀྱི་རྣམ་གཞག་ཇི་མ་ཇི་བཞིན་མ་ཤེས་པ་གཅིག་དཔེ་ཆ་ནང་ལ་ལས་འབྲས་ལ་རྨོངས་པའི་མ་རིག་པ་གསུང་གི་རེད། ལས་འབྲས་ལ་རྨོངས་པའི་མི་ཤེས་པ་གསུང་ནའི་རེད། ལས་འབྲས་ལ་རྨོངས་པའི་མ་རིག་པ་ལབ་ནའི་རེད། ཁྱད་པར་ཡོད་མ་རེད། ད་འདི་གིས་ག་འདྲས་སེ་དགྲ་འདུལ་གཉེན་སྐྱོང་གི་བསམ་བློ་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། རྒྱུ་ཡག་ག་བྱས་ན། ལས་ཀ་ཡག་ག་བྱས་ན་ཨ་ནི་ཡག་ག་ཡོང་གི་ཡོད་པ་འདི་ང་རང་ཚོ་བསམ་བློ་འཁོར་གྱི་ཡོད་མ་རེད། རེད་བ། སྡུག་ག་བྱས་ན་འབྲས་བུ་སྡུག་ག་ཡོང་གི་ཡོད་པ་འདི་བསམ་བློ་འཁོར་གྱི་ཡོད་མ་རེད། རེད་བ། དེ་ཡིན་དུས་མི་ཤེས་པ་རེད། ང་རང་ཚོའི་བསམ་བློ་ནང་ལ་ག་རེ་སླེབས་ཀྱི་རེད། ཕ་རོལ་པོ་ཁ་གཏད་དེ་བཅག་དང་ཁྱེད་རང་ཐོབ་ཀྱི་རེད་བསམ་པའི་བསམ་བློ་དེ་སླེབས་ཀྱི་ཡོད་པ་ཡིན་ཙང་། སྡུག་ག་བྱས་ནས་སོ་སོ་ལ་ཁེ་བཟང་རག་གི་ཡོད་པའི་བསམ་བློ་དེ་ང་རང་ཚོ་ལ་ཤུགས་ཆེན་པོ་ཡོད་བསྡད་པ་རེད། དེ་ཡིན་ཙང་མི་ཤེས་པ་ཆགས་པ་རེད། མཁྱེན་སོང་ངས། འོ་འདི་ལས་འབྲས་ལ་རྨོངས་པའི་མ་རིག་པ་གཅིག་གསུང་གི་རེད། གཉིས་པ་འདི་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མི་ཤེས་པའམ་མ་རིག་པ་གསུང་གི་རེད། འདི་ག་རེ་ཟེར་ན། ང་རང་ཚོ་ཚང་མ་གཞན་ལ་བརྟེན་བསྡད་ཡོད་རེད་གསུང་རེད། རྟེན་འབྲེལ་རེད་ཡིན་པ། ཆོས་ཐམས་ཅད་རྟེན་འབྲེལ་ཡིན་པ། ཨ་ནི་ཏོག་ཙམ་ཆུང་ས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་མི་བརྟེན་པ། ང་རང་ཚོ་ཉིན་རེ་ཉིན་རེ་གི་བྱེད་སྒོ་སྣ་འཛོམས་ག་རེ་བྱེད་པ་ཡིན་ན། ཟ་ཡ་ནས་འཐུང་ཡ་ནས་ཉལ་ཡ་འགྲོ་ཡ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ཏེ་ཡོད་རེད་དེ། ཨ་ནི་ང་རང་ཚོ་ཡི་བསམ་བློ་དེ་འདྲའི་འཁོར་གྱི་ཡོད་ས་མ་རེད། སོ་སོ་རང་འཇོན་བཞག་ཡོད་བསམ་པའི་བསམ་བློ། སོ་སོ་རང་འཇོན་བཞག་པའི་བསམ་བློ་དེ་སླེབས་ཡོང་དུས་རང་དབང་གིས་གྲུབ་བཞག་པའི་བསམ་བློ་དེ་སླེབས་ཀྱི་ཡོད་ས་རེད། དངོས་པོའི་གནས་ཚུལ་ལ་རང་དབང་གིས་མ་གྲུབ་པ། དེ་ཡོད་དུས་རང་དབང་གིས་གྲུབ་པའི་བསམ་བློ་དེ་མི་ཤེས་པའི་རྨོངས་པ་ཞིག་རེད། དེ་ཡིན་ཙང་མ་རིག་པ་དེ་ལ་གཉིས། ལས་འབྲས་ལ་རྨོངས་པའི་མ་རིག་པ་དང་། ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་ལ་བརྟེན་ནས་ཨ་ནི་དགྲ་འདུལ་གཉེན་སྐྱོང་གི་བསམ་བློ་སྐྱེ། དེ་ནས་དགྲ་འདུལ་ཡོང་དུས་ཡང་སྡིག་པ་སོ་སོས་བསགས། གཉེན་སྐྱོང་ཡོང་དུས་ཡང་ད་མི་ལ་ཧམ་པ་བཤད་དགོས་རེད། རྫུན་བཤད་དགོས་རེད། ཕྲ་མ་བཤད་དགོས་རེད། དེ་ཡང་སྡིག་པ་སོ་སོས་བསགས། ཨ་ནི་དེ་འདྲའི་བྱེད་མཁན་མི་དེ་ཡང་ཉི་མ་གཅིག་མེད་པ་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་མི་མཛའ་རྣམས་ཀྱང་མེད་པར་འགྱུར། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར་གསུངས་པའི་སྡོམ་ཅིག་འདི་སྐྱོན་འདུག་ཨང་། མདོར་ན་ང་རང་ཚོ་འཆི་འགྲོ་ངེས་རེད། འཆི་བའི་སྐབས་སུ་ཨ་ནི་དགྲ་འདུལ་གཉེན་སྐྱོང་གིས་ཕན་གྱི་མ་རེད་ད་ཟེར་ནས་རེད་བ། རེད་བ། ཤི་བའི་སྐབས་སུ་དགྲ་ག་ཚོད་འདུལ་བ་ཡིན་པ་ཡིན་ན་ཡང་ཁྱེད་རང་ལ་ཕན་གྱི་མ་རེད། རེད་བ། གཉེན་ག་ཚོད་སྐྱོང་བསྡད་པ་ཡིན་པ་ཡིན་ན་ཕན་གྱི་མ་རེད། རེད་བ། ཐ་མ་ཐ་མ་ཕན་མཁན་དེ་སུས་ཕན་གྱི་རེད་ཟེར་ན། ཨ་ནི་ཅིག་འཆི་བའི་སྐབས་སུ་ཆོས་མ་གཏོགས་གང་བྱས་ཀྱང་མི་ཕན་པ་ལབ་ཡའི་བསམ་བློ་དེ་ང་རང་ཚོ་ལ་འཁོར་ཐུབ་པ་བྱེད་དགོས་རེད་གསུང་གི་ཡོད་ས་རེད། ད་དེ་ཡང་སེ་ཡང་སེ་བསམ་བློ་བཏང་ན་ཏན་ཏན་ང་རང་ཚོ་ལ་སེམས་ནང་ལ་ཏན་ཏན་འགྱུར་བ་འགྲོ་གི་ཡོད་ས་རེད། རེད་བ། འདི་ང་རང་ཚོ་ཡང་སེ་ཡང་སེ་བསམ་བློ་བཏང་དགོས་མ་རེད་བ། དེ་ཡོད་དུས་ང་རང་ཚོ་ཏོག་ཙམ་ཞོགས་པའི་དགོང་དག་དུས་ཚོད་ཏོག་ཙམ་ཡོད་དུས་མོ་ཊ་ནང་ལ་འགྲོ་བའི་སྐབས་ལ་ཡིན་ན་ཡང་རེད། གོམ་པ་རྒྱབ་པའི་སྐབས་ལ་ཡིན་ན་དགོངས་པ་ཞིག་བཞེས་གནང་དང་། ཨ་ནི་ང་ཚོ་སྤྱི་ཚོགས་འདི་ལ་ཏོག་ཙམ་འཁྲུག་ཆ་བདེ་པོ་དང་། ཨ་ནི་བཟའ་ཚང་ནང་ལ་རྒྱག་རེས་ཤོར་འགྲོ་བྱེད་པའི་སྐབས་ལ་ཡིན་པ་ཡིན་ན། ཨོ་ད་ཆོས་ག་ཡོད་རེད། རེད་བ། ངས་སྐྱེ་དམན་དེ་ལ་ངས་སྡུག་ཅག་བྱས་པ་ཡིན་ན་སྙིང་རྗེ། རེད་བ། ཁ་ཐུག་ད་ངས་རྡུང་ཐུབ་ཀྱི་ཡོད་ཀྱི་རེད། ཨ་ནི་སྐད་ཤུགས་ཆེན་པོ་བརྒྱབ་ནས་ཁོ་ཉམ་ཆུང་བཟོ། ག་རེ་ཟེར། ཉམ་ཆུང་ལ་འདི་ག་དཔའ་ཞུམ་པ་བཟོ་ཐུབ་ཀྱི་ཡོད་ཀྱི་རེད་དེ། འདི་བཟོ་ས་གི་མི་དེ་ཡང་ཉི་མ་གཅིག་ཤི་འགྲོ་གི་རེད། བཟོ་མཁན་གྱི་ཁྱོ་ག་དེ་ཡང་ཤི་འགྲོ་གི་རེད་ལབ་ཡ་བསམ་བློ། དེ་ནང་བཞིན་འདི་བསམ་བློ་དེ་ཨ་ནི་སྤྱི་ཚོགས་ནང་ལ་སྤུངས་ཐུབ་པ་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་ལྷིང་འཇགས་ཡོང་ཡ་ལ་ཡང་ཕན་གྱི་ཡོད་ས་རེད། རེད་བ། དཔེར་ན་ཉམས་ལེན་ངོ་མ་གནང་མཁན་སོ་སོ་སྤྱི་ཚོགས་ཀྱི་ཅིག་ཟང་ངེ་ཟིང་ངེ་དང་འཁྲུག་ཆ་དོད་པོ་ཞུ་ན་ཡང་རེད། ཨ་ནི་ཕྱི་གི་ཁྲ་ཁྲ་སིང་སིང་ལ་སེམས་ཆགས་བསྡད་མཁན་མཐོང་ཡོང་དུས། ཨོ་ད་སྐྱིད་པོ་མི་འདུག་ཟེར་ནས་འདི་འདྲ་ཞིག་གསུང་མཁན་ཡོད་རེད་གསུང་གི་འདུག་བ། ངས་དེ་ང་རང་གི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ད་རྒན་ལགས་དགོངས་པ་རྫོགས་ཚར་བ་རེད། རྒན་ཐུབ་བསྟན་རིན་ཆེན་ལགས་སྔོན་མ་ང་ཨ་རི་ནས་ཕར་འགྲོ་དུས་རྒན་ལགས་ལ་ཞལ་ལག་ཅིག་ཕུལ་རོགས་བྱེད་ཞུས་པ་ཡིན་ངས། ཉི་མ་དང་པོ་དེ་ཞལ་བཞེས་གནང་བ་རེད། སང་ཉིན་ད་རྒན་གདན་འདྲེན་ཞུ་གར་བཅར་དུས་རྒན་གྱིས་ག་རེ་གསུངས་པ་རེད། ད་གཡུ་ཞོ་བཀྲ་ཤིས་ད་དགོང་དག་ཁ་ལག་ཟ་གར་ཕྱིན། ཨ་ནི་དགོང་དག་མར་ལོག་ཡོང་དུས་སེམས་པ་དཔེ་སྐྱོ་སྣང་སླེབས་ཀྱི་འདུག་ཟེར་ནས་འོ་རྒན་ལགས་ཀྱིས་འདི་ཞིག་གསུངས་པ་རེད། ད་ལྟ་རུ་འདི་འདྲའི་ཅིག་རྒན་ལགས་ཀྱིས་འདི་གསུང་དགོས་ཡོད་དེ་གནད་འགག་ག་འདྲའི་ནང་བསམ་བློ་བཏང་ཡོང་དུས། ཉམས་ལེན་ངོ་མ་གནང་མཁན་ཡོད་པ་ཡིན་པ་ཡིན་ན་ཡང་ཡིན་ན། ཨ་ནི་ཁྲ་ཁྲ་སིང་སིང་ལ་མགོ་འཁོར་ཡོང་དུས་ཨ་ནི་སེམས་ནང་ལ་སྐྱོ་སྣང་ངའི་དུས་ཚོད་འཕྲོ་བརླག་ཕྱིན་སོང་། ད་ཉིན་རེ་ཉིན་རེ་ཡི་ཉམས་ལེན་འདི་ལ་བར་ཆད་བྱུང་སོང་བསམ་པའི་བསམ་བློ་ཅིག་སླེབས་ཀྱི་ཡོད་ས་རེད། རེད་བ། འོ་དེ་ཅིག་རྣམ་པ་ཚོ་ཅིག་བརྟག་དཔྱད་ཅིག་གནང་དང་རེད་བ། འོ་དེ་འདྲས་ཅིག་རེད། དེ་ཡོད་དུས་ང་རང་ཚོ་ཚང་མ་དེ་རིང་ད་འདས་པའི་ཟླ་བ་གཉིས་རིང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ནིའུ་ཡོག་ལུང་པ་ལ་ཕེབས་རེད་བ། ཨ་ནི་ཅིག་ཁོང་གིས་ད་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་ང་རང་ཚོ་ག་ལ་གང་འཚམ་ཅིག་ཞབས་ཕྱི་སྒྲུབ་ཐུབ་ཡོད་རེད་རེད་བ། ཨ་ནི་ད་ལས་འབྲས་ཀྱི་འབྲེལ་བ་ཤུགས་ཆེན་པོ་ཅིག་དམ་ཟབ་བྱེད་རྒྱུ་བྱུང་ཡོད་རེད། ཨ་ནི་དམ་ཚིག་རེད་བ། ལས་དང་སྨོན་ལམ་དམ་ཟབ་ཅིག་བཞག་ཐུབ་ཡོད་པ་ཡིན་ཙང་དེ་ཚང་མས་ཀྱི་དགའ་བ་ཅིག་སྒོམ་གནང་རེད་བ། དེ་དང་མཉམ་དུ་ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་ཨ་ནི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། གསུངས་པ་ནང་བཞིན་རང་གི་དོན་དུ་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་གྱི་དོན་དུ་བསྒྲུབ་པ་ལ་ཡང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དགོས་རེད་ཟེར་ནས་ད་ལྟ་འདི་ཕ་གིའི་ཚོགས་ཁང་ནང་ལ་ཐུགས་སྨོན་ཞེ་པོ་གནང་སོང་ཨ། འདི་ཡིན་དུས་ང་རང་ཚོའི་ངོས་ནས་ད་ག་འདྲས་བྱེད་ག་ཟེར་ན་ཞོགས་པ་ཡར་ལངས་པ་ནས་བཟུང་སྟེ་ངས་གཞན་ལ་ད་གང་ཐུབ་ཆེད་དུ་ཕན་ཐོགས་བྱེད་ཀྱི་ཡིན། ཨ་ནི་ཕན་མ་ཐོགས་ན་ཡང་གནོད་པའི་སེམས་ལ་ངས་སྐད་ཅིག་ཙམ་ཡང་མི་སྐྱེ་བ་བྱེད་ཀྱི་ཡིན། གལ་སྲིད་གནོད་སེམས་སྐྱེས་པ་ཡིན་པ་ཡིན་ན་ཡང་ད་སྐྱེ་གི་རེད། ང་དང་ང་ཚོ་རོ་ལ་སྐྱེས་པ་ཡིན་པ་ཡིན་ན་ཡང་ངས་གནོད་པའི་ལས་དངོས་སུ་བྱེད་ཀྱི་མེད་ལ་ངས་དེ་ང་ཚོ་དམ་བཅའ་བཞག་ཐུབ་པ་ཡིན་པ་ཡིན་ན། ད་ལུས་ངག་ཡིད་གསུམ་གྱི་ཐོག་ནས་ལུས་ཀྱིས་གནོད་པ་བྱེད་ཡས་དེ་བཀག་ཐུབ་པ་བྱུང་བ་རེད་བ། སེམས་ནས་ད་ངས་ཁོ་ལ་སྡུག་ཅག་ཅིག་ལབ་དགོས་ལབ་ཡ་བསམ་བློ་སླེབས། ཨོ་ད་ཁ་ནང་ནས་མ་ལབ་པ་ཡིན་པ་ཡིན་ན་ཡང་ངག་གིས་ཨ་ནི་ཚིག་རྩུབ་སྨྲ་བ་དེ་ང་རང་ཚོ་བཀག་ཐུབ་པ་བྱུང་ཡོད་རེད་བ། མདོར་ན་ལུས་ཀྱི་སྡིག་པ་དང་ངག་གི་སྡིག་པ་བཀག་ཐུབ་པ་བྱུང་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་ད་སྤྱོད་འཇུག་ལེའུ་དང་པོ་ང་རང་ཚོ་ད་བགྲོ་གླེང་བྱས་པའི་གྲུབ་འབྲས་ཅིག་འདི་འདྲ་ཡིན་བསམ་པའི་ད་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ང་རང་ཚོ་དགའ་བ་སྒོམ་ཡས་ལ་ཕན་ས་རེད་བ། འོ་འདི་ང་རང་ཚོ་ད་ཉིན་རེ་ཉིན་རེ་གི་ཉམས་ལེན་ལ་འབད་རྩོལ་གནང་ཡ་གནང་གི་རེད་ལ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ང་རང་ཚོ་ཐོག་མ་ཀུན་སློང་དེ་འདི་འདྲ་ཞིག་བྱས། ཨ་ནི་ང་རང་ཚོ་ད་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་ཅིག་བཏབ་པའི་བྱས། ད་ང་ཚོ་མཎྜལ། སོ་སོ་གི་དུས་གསུམ་དུ་བསགས་པའི་དགེ་བ་ཚང་མ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་བློ་ཡིས་བླངས་ནས་དངོས་སུ་ཕུལ་ཐུབ་མཁན་དེ་ཚོ་དངོས་སུ་ཕུལ་ཡ་བྱས། དངོས་སུ་ཕུལ་མ་ཐུབ་མཁན་དེ་ཚོ་ཨ་ནི་བློ་ཡིས་བླངས་ནས་དེ་འདྲ་ཞིག་ཕུལ་གྱི་ཡོད་བསམ་པའི་དེ་འདྲའི་དགོངས་པ་བཞེས་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། ད་ང་ཚོ་སངས་རྒྱས་ཆོས་ཚོགས་མ་རེད་བ། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་སྐྱབས་སུ་འགྲོ་གི་ཡིན། ཁྱོད་ལས་གཞན་པའི་སྐྱབས་བཅོལ་ས་མེད་ལབ་ཡའི་བསམ་བློ་འདི་རྣམ་པར་དག་པ་ནས་སྙིང་ཐག་པ་ནས་སྐྱེ་བ་བྱས། དེ་ནས་འོག་མ་གསུམ་པ་དང་བཞི་པ་སླེབས་ཡོང་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་ངས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་ཡིན་བསམ་པའི་འོ་དེ་འདྲས་ཀྱི་མོས་པ་གནང་ཤོག། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་རྒྱུ་སྤྱོད་འཇུག་གི་འགྲེལ་པ་ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་78་བྱས། ཤོ་ལོ་ཀ་འདི་འོག་མ་ད་ག་རང་ལ་འདུག་བ། ཤོ་ལོ་ཀ་36་པ་རེད་བ། ཤོ་ལོ་ཀ་36་པ་དེ་རེད་ཤག། 35་པ་དེ་ད་གིན་ངས་རོབ་འགྲེལ་བཤད་ཞིག་ཞུས་ཡིན་པ། མི་མཛའ་རྣམས་ཀྱང་མེད་པར་འགྱུར། མཛའ་བ་རྣམས་ཀྱང་མེད་པར་འགྱུར་རེད་བ། ཨ་ནི་བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར་རོ་གསུང་ཡའི་ཚིག་འདི་དཔེ་ཡག་པོ་འདུག་ནས། རེད་བ། སོ་སོའི་གི་མི་ཚེ་ཁོ་རང་ གཏིང་ནས་འཁོན་འཛིན་ཉར་ས་གི་མི་དེ་ཡང་མི་རེད། ད་མིང་འདྲ་བཏགས་པ་རེད་མ་གཏོགས་ཁོ་ཡང་མི་རེད་བ་ད། ཁོ་ཡང་སྐྱིད་པོ་དགོས་ཀྱི་ཡོད་རེད། ཨ་ནི་སྡུག་པོ་མི་དགོས་ཡང་གཅིག་པ་རེད། མི་ཚེ་ཁོ་རང་ཨ་ནི་ཞབས་ཕྱི་ཞུ་བསྡད་ཤག་ཕ་མ་ཡིན་ན་ཡང་རེད། གཉེན་ཉེ་ཚན་ཡིན་ན་ཡང་རེད། གྲོགས་པོ་གྲོགས་མོ་ཡིན་པ་ཡིན་ན་ཡང་རེད། ཨ་ནི་ཁོ་ཡང་མི་རེད། རེད་བ། ད་ང་ཚོ་ཁོ་ལ་ད་གཉེན་ཟེར་ནས་མིང་བཏགས་བཞག་ཡོད་རེད་བ། ངའི་གཉེན་ཉེ་ཚན་རེད། རེད་བ། ངའི་གྲོགས་པོ་འཆམ་ཤོས་དེ་རེད་ལབ་ཀྱི་རེད་དེ། ཨ་ནི་ཁོ་ཡང་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་པ་རེད། ད་སོ་སོ་འདི་འདྲའི་ཅིག་གི་དགྲ་དང་གཉེན་བསམ་བློ་བཏང་མཁན་མི་དེ་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། རེད་བ། ད་བསམ་བློ་བཏང་ཡོང་དུས་དགྲ་གཉེན། དགྲ་དང་གཉེན་བསམ་བློ་བཏང་མཁན་མི་གསུམ་པ་མི་རེད་འདུག་བ་གསུངས་ཡིན། སྐྱབས་མགོན་རིན་པོ་ཆེའི་ངོས་ནས་ཅིག་འགྲོ་བ། ད་འཛམ་བུ་གླིང་གི་མི་ཚང་མ་མིའི་འགྲོ་བ་གཅིག་གྱུར་གྱི་འདུ་ཤེས་བཞག་དགོས་རེད་གསུངས་ཡས་དེ་དཔེ་རླབས་ཆེན་པོ་རེད་འདུག་བ། ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་མཐའ་མ་དེ་འདི་ཡིན་པ་ཡོད་རེད་བ། འདི་ཚོ་ཞེ་པོ་རླབས་ཆེན་པོ་རེད་ཤག་འདི་བསམ་བློ་བཏང་ཡོང་དུས་ཨ་ནི་དགྲ་ལབ་མཁན་འདི་སོ་སོ་རང་གི་ང་དང་འབྲེལ་བའི་ཐོག་ནས་སླེབས་ཤག་མ་གཏོགས་དགྲ་ངོ་མ་མི་འདུག་ལབ་ཡ་ལ་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད་བ། ངས་སྔོན་མ་ཐེངས་མང་པོ་ཞུས་ས་རེད། དེ་རིང་ཡང་ཞུས་བཞག་དཔེར་ན་ངའི་དགྲ་རེད་ལབ་ཡ་འདི། ཡང་ན་ཁོ་གིས་སོ་སོ་ལ་གནོད་པ་བསྐྱལ་ཡོད་རེད། རེད་བ། ཡང་ན་སོ་སོ་དང་འབྲེལ་བའི་གཉེན་ཉེ་ཚན་ངའི་སྤུན་སྤུན་མཆེད་དེ་ཚོ་ལ་ཁོ་གིས་སྡུག་ཅག་བྱས་སོང་། ང་དང་ང་ཡི་བ་དང་འབྲེལ་བའི་ཐོག་ནས་ཕར་ཕྱོགས་པའི་དེ་དགྲ་ཆགས་པ་རེད་ད། དེ་ཡིན་ན་ཐུག་ས་དེ་ང་ལ་རེད་འདུག་བ། ང་ལབ་མཁན་དེ་ག་ཚོད་ཀྱི་དབང་ཆེན་པོ་རེད་འདུག་ད་གཉེན་ལབ་མཁན་དེ་ཁོ་ང་ལ་དཔེ་ཡག་པོ་བྱས་སོང་། སོ་སོ་ལ་ཡག་པོ་མ་བྱས་པ་ཡིན་ན་ངའི་གཉེན་ཉེ་ཚན་ལ་དངོས་གནས་དཔེ་དཀའ་ལས་དཀའ་ངལ་འཕྲད་པའི་སྐབས་ལ་ཡག་པོ་ཞེ་པོ་བྱས་སོང་ལབ་མཁན་དེ་ཁོ་གཉེན་ཆགས་ཀྱི་འདུག་བ། དེ་ཡིན་ན་ཐུག་ས་དེ་ང་དང་ང་ཡི་ལ་བརྟེན་ནས་ཁོ་གཉེན་ཆགས་ཀྱི་འདུག་བ། དེ་ཡིན་ཙང་ང་དང་དགྲ་དང་གཉེན་ལབ་མཁན་དེ་ང་དང་འབྲེལ་བའི་ཐོག་ནས་སླེབས་ཀྱི་འདུག་མ་གཏོགས་གཞན་དང་འབྲེལ་བའི་ཐོག་ནས་སླེབས་ཀྱི་མི་འདུག་བ། ད་མ་སླེབས་པ་གསལ་པོ་རེད། རེད་བ། མི་གཅིག་ལ་ཐུབ་ཚོད་དུ་བཏང་ཡོད་པ་ཡིན་པ་ཡིན་ན། ཧ་ལམ་ད་100་ནས་100་ཚོ་སླེབས་ཀྱི་ཡོད་ན་མེད་ན་ཁོ་ག་རེ་བྱས་ནས་ཁྱེད་རང་ལ་ཐུབ་ཚོད་བཏང་པ་རེད། ཁོ་ཡིས་ག་རེ་བྱས་སོང་ལབ་ནས་ང་ཚོ་ལབ་མཁན་ཧ་ལམ་ཉུང་ཉུང་རེད་བ། ཧ་ལམ་ཉུང་ཉུང་རེད། ད་བྱེད་ཐུབ་མ་བྱེད་ཨི་ཤོག་ཁོ་རང་ཚོ་ག་རེ་བྱས་ན་བྱེད་ཟེར་ནས་ཕར་བྲོས་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས་ཁོ་ལ་ག་རེ་བྱས་ནས་ཐུབ་ཚོད་བཏང་པ་རེད། ཁོ་གིས་ག་རེ་བྱས་སོང་ལབ་མཁན་ཧ་ལམ་ཉུང་ཉུང་རེད། དེ་ཡོད་དུས་ང་རང་ཚོ་དགྲ་དང་གཉེན་ལབ་མཁན་དེ་མང་ཆེ་བ་སོ་སོ་དང་འབྲེལ་བ་ཡོད་བསྡད་པ་ཡིན་ཙང་། ཨ་ནི་ང་རང་ཚོ་ཐུག་ས་འདི་ཨ་ནི་ང་འཛིན་པའི་འཇིག་ལྟ། ད་ང་རང་ཚོ་རང་དབང་གིས་མ་གྲུབ་པར་འཛིན་པའི་བསམ་བློ་དེ་ལ་ཐུག་བསྡད་པ་འདི་ག་རེ་ཟ། རང་དབང་གིས་གྲུབ་པར་འཛིན་པའི་བསམ་བློ་ལ་ཐུག་བསྡད་པ་འདི་དེ་ལ་བརྟེན་ནས་གསལ་པོ་གསལ་རྐྱང་རེད། འོ་འདི་ཡོད་དུས་ང་རང་ཚོ་ད་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ན། ཡི་གེ་སྤྱོད་འཇུག་ལེའུ་དང་པོ་འདི་ནང་ལ་ཡོད་པ་ནང་བཞིན། ཕན་པར་བསམ་པ་ཙམ་གྱིས་ཀྱང་། འདི་ཚིག་འདི་དཔེ་ཡག་པོ་འདུག་རེད་བ། ད་བསོད་ནམས་ག་ཚོད་བསགས་ཀྱི་ཡོད་མེད་དེ་ད་ཧ་གོ་གི་མ་རེད་དེ། ཨ་ནི་མི་རྩེ་གཅིག་ཏུ་དད་པ་བྱས་ནས་དངོས་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ང་རང་ཚོ་ལ་མགོ་སྐོར་བཏང་གི་མ་རེད། རྫུན་བཤད་ཀྱི་མ་རེད་བསམ་པའི་རྩེ་གཅིག་ཏུ་བསམ་བློ་འདི་འཁྱེར་ནས། ཨ་ནི་ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་མཁས་པ་རྣམས་ལབ་ཡ་ཚིག་འདི་དཔེ་ཡག་པོ་འདུག་རེད་བ། སེམས་ནང་ལ་དཔེ་དགའ་སྣང་སྐྱེ། རེད་བ། དངོས་སུ་ཕན་ཐོགས་བྱེད་མ་ཐུབ་པ་ཡིན་པ་ཡིན་ན། མི་གཅིག་ལ་ངས་ཕན་ཐོགས་བྱེད་ཀྱི་ཡིན་ལབ་བསམ་བློ་སྐྱེས་པ་ཙམ་གྱིས། སངས་རྒྱས་ལ་མཆོད་པ་ཕུལ་བ་ལས། སངས་རྒྱས་ལ་མཆོད་པ་ཕུལ་བའི་ཡུལ་དུ་བསོད་ནམས་དེ་ཞེ་པོ་རེད་བ། ད་སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་ལྷག་པ་རེད་ཟེར་ནས་གསུངས་ཡོད་རེད་བ། ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན་ཟེར་ནས། ད་འདི་འདྲ་ཡིན་པ་ཡིན་ན། ང་ཚོ་ནམ་རྒྱུན་སངས་རྒྱས་ཆོས་ཚོགས་མ་དེ་ཞོ་གཅིག་ནས་ང་ཚོ་མཚམས་མཚམས་ལ་མཐོང་ཆུང་བཏང་གི་རེད། ད་སངས་རྒྱས་ཆོས་ཚོགས་མ་དེ་གང་སུ་ཡིན་ན་སྐྱོར་ཤེས་ཀྱི་རེད། ཡིན་ན་ཡང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་ཀྱི་ཚིག་དེ། རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་གསུང་ཡས་ཀྱི་བསམ་བློ་འདི་ཡང་སེ་ཡང་སེ་བཏང་ཐུབ་པ་ཡིན་པ་ཡིན་ན། ད་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་སེམས་ཅན་མ་ལུས་ཐམས་ཅད་ཀྱི་འདོད་དོན་བརྩོན་པ་སྨོས་ཅི་དགོས་གསུང་གི་འདུག་བ། ད་ལྟ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་ཏག་ཏག་ཚིག་དང་འབྲེལ་བ་ཡོད་བསྡད་པ་རེད། སེམས་ཅན་ཐམས་ཅད་ཀྱི་བདེ་བའི་དོན་དག་སྡུག་བསྔལ་སེལ་དང་བདེ་བ་སྒྲུབ་པའི་གི་དོན་དག་ལ་ཨ་ནི་ངས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་གསུང་གི་ཡོད་རེད་བ། ད་སྨོན་སེམས་སྐྱེ་གི་ཡོད་རེད་བ། འདི་བསམ་བློ་སྐྱེ་ཐུབ་པ་ཡིན་པ་ཡིན་ན། ད་སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་མོས། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲ་བྱས་པ་ཡིན་པ་ཡིན་ན། ད་སངས་རྒྱས་སྟོང་ཕྲག་མང་པོ་ལ་མཆོད་པ་ཕུལ་བ་ལས་ཀྱང་ལྷག་པའི་བསོད་ནམས་བསགས་ཀྱི་རེད་ཟེར་ནས་གསུངས་ཡོང་དུས། དེ་དཔེ་ནུས་པ་ཆེན་པོ་རེད་འདུག་བ། འོ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་རེད་བ། གཞན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་བློ་དེ་སྐྱེ་ཡོང་དུས་སེམས་དེ་ལྷོད་ཤིག་སོ་རེ་ཡོང་གི་འདུག་བ། རེད་བ། ཁོ་ལ་ང་གནོད་པ་སྐྱེལ་གྱི་ཡིན་ལབ་བསམ་བློ་དེ་སླེབས་ཡོང་དུས་ཁྲག་ཤེད་འཕར་ཡས་དང་སྟོད་སྐད་ན་ཡས་དང་གདོང་པ་དེ་ཚོ་ཨ་ནི་ཅིག་རྣམ་འགྱུར་དེ་ཚོ་ལོག་འགྲོ་གི་འདུག་བ། གཞན་ལ་ཕན་ཐོགས་བྱེད་ཀྱི་ཡིན་ལབ་བསམ་བློ་སླེབས་ཡོང་དུས་ང་རང་ཚོ་འཛུམ་མདངས་དེ་སླེབས་ཡོང་གི་འདུག་བ། ཚང་མ་ལ་འཛུམ་མདངས་དགོས་ཀྱི་ཡོད་རེད། རེད་བ། འདི་དགོས་ཀྱི་ཡོད་པ་འདི་ང་རང་ཚོ་པར་བརྒྱབ་དུས་ཧ་གོ་གི་འདུག་རེད་བ། པར་བརྒྱབ་དུས་གད་མོ་ཤོར་མི་དགོས་ཡ་ནི་ཡིན་གཅིག་མིན་གཅིག་གད་མོ་ཤོར་དགོས་དེ་བྱས་ནས་སོ་སྟོན་དགོས་ཀྱི་འདུག་རེད་བ། ད་ང་ད་ནམ་རྒྱུན་འདི་གད་མོ་ཤོར་བའི་ལུགས་སྲོལ་མེད་པ་ཡིན་ཙང་ཡོང་གི་ཁོ་རང་མི་འདུག་ཁ་ཤས་ནི་ཡིན་གཅིག་མིན་གཅིག་ད་རླུང་ལངས་བསྡད་པ་ཡིན་ན་པར་བརྒྱབ་པའི་སྐབས་ལ་ཨེ་ནས་སྟོན་གྱི་འདུག་བ། ད་གལ་སྲིད་གད་མོ་ཤོར་མེད་པ་ཡིན་ན་ཡིན་རྒྱུ་པར་མགོ་ནས་རྒྱབ་དགོས་ཀྱི་འདུག་བ། འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ཚང་མ་ལ་ཞི་བདེ་དགོས་ཀྱི་ཡོད་པ་དེ་དེ་ལ་བརྟེན་ནས་མཚོན་འགྲོ་གི་ཡོད་རེད་ད། ཚང་མ་ལ་འཛུམ་མདངས་དགོས་ཀྱི་ཡོད་པ། པར་རྒྱབ་དུས་ཚང་མ་མཁྱེན་གྱི་རེད་བ། གད་མོ་བགད་མི་དགོས་ན་བགད། རླུང་འཚུབ་འཚུབ་ཡོད་པ་ཡིན་ན་ད་པར་རྒྱབ་དུས་ཡག་པོ་ཅིག་ལྟ་ལབ་དུས་ཡག་པོ་ལྟ་ག་བྱེད་ཀྱི་རེད་བ། ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན་སེམས་འདི་རླུང་གིས་འཚོས་བསྡད་ཡོད་རེད་བ། རླུང་གིས་འཚོས་ཡོང་དུས་སེམས་སྐྱིད་པོ་ཡོང་གི་མེད་པ་སྤྱོད་འཇུག་ལེའུ་6པ་ནང་ལ་ཕྱིན་ཚར་བ་རེད། རྗེས་མ་སླེབས་ཀྱི་རེད། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། ཉམས་མི་མྱོང་གསུང་གི་འདུག་བ། ཞེ་སྡང་ཟུག་རྔུ་ལབ་ན་ཁོང་ཁྲོ་གི་བསམ་བློ། ཞེ་སྡང་གི་བསམ་བློ་དེ་ཡོད་པ་ཡིན་པ་ཡིན་ན་གསུངས་རེད། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། སེམས་ཀྱི་བདེ་བ་ཁྱོན་ནས་མྱོང་ཐུབ་ཀྱི་མ་རེད་ཟེར་ནས་དངོས་ཡོད་གནས་ཚུལ་རེད་བ་ད། རེད་བ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། གཉིད་དང་ཁར་ས། དགའ་དང་བདེ་བའང་མི་ཐོབ་ལ། སེམས་དགའ་བ་ཡང་ཡོང་གི་མ་རེད། བདེ་བ་ཡང་ཐོབ་ཀྱི་མ་རེད་ཟེར་ནས། གཉིད་མི་འོང་ཞིང་བརྟན་མི་འགྱུར། གཉིད་སྐྱིད་པོ་ཁུག་གི་མ་རེད། ད་དངོས་པོའི་གནས་ཚུལ་རེད་དེ། ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་མེད་གསུངས་ན་ཡང་འགྲིག་གི་རེད། དངོས་པོའི་གནས་ཚུལ་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་ཚང་མ་ཡིས་ཁས་ལེན་བྱེད་ཀྱི་རེད་བ། དེ་ཡོད་དེ་ང་རང་ཚོ་ཆོས་ལབ་མཁན་དེ་ནང་སེམས་ཀྱི་ཐོག་ནས་བྱེད་དགོས་རེད་གསུང་ཡས་དེ་གནད་འགག་ཅིག་འདི་རེད་དོ། དྷརྨ་ལབ་མཁན་དེ། ཆོས་ལབ་མཁན་དེ་སེམས་བསྒྱུར་བཅོས་བཏང་བའི་གི་ད་དོན་དག་ཡིན་གསུང་ཡས་དེ་འོ་དེ་འདྲས་ཅིག་རེད། འདི་ཡོད་དེ་ང་རང་ཚོ་ཚང་མས་ཀྱི་ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན། འོ་འདིའི་ཚིག་ཅིག་བྱས། ཨ་ནི་ཚིག་འོག་མ་ད་ག་རང་། སེམས་ཅན་རྣམས་ཀྱི་སླད་ནས་ཙམ། ས་ལོ་སྙམ་དུ་བསམ་ན་ཡང་། བསོད་ནམས་དཔག་མེད་ལྡན་གྱུར་ན། ཁ་ན་ཕན་འདོགས་བསམ་པ་དང་ལྡན་པ། བསོད་ནམས་དཔག་མེད་ལྡན་གྱུར་ན་ལ་ཚིག་དེ་ཚོ་དཔེ་ཧ་ལས་པ་རེད་དོ། ཡང་ངས་ཉམས་ལེན་བྱེད་ཀྱི་ཡོད་འདི་བཞིན་ལབ་དགོས་པ་མ་རེད། ཚིག་དེ་དཔེ་ནུས་པ་ཆེན་པོ་རེད་དོ། རེད་བ། འདི་སྒང་འདི་ལ་ཁ་སང་ཡིན་ན་ངས་ཤོ་ལོ་ཀ་རེ་རེ་འདི་ནས་མ་ཏི་ཙི་ཚིག་འགྲེལ་བརྒྱབ་ནས་བཏང་གི་ཡོད་རེད་བ། དགེ་བ་ཤིང་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་འབྱིན་པས་མི་ཟད་ཁར་ས། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། གཞན་ལ་ཕན་སེམས་ཀྱིས་ཀུན་ནས་བསླངས་པའི་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་འབྲས་བུ་རྒྱུན་མ་ཆད་པར་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡིན་ན་ཡང་འབྲས་བུ་མྱོང་ཡ་ཡོད་གསུང་གི་འདུག་བ། དེ་མ་ཡིན་གྱི་གཞན་ལ་ཕན་སེམས་ཀྱིས་ཀུན་ནས་མ་བསླངས་པའི་དགེ་བ། ལུས་ཀྱི་དགེ་བ་ཕྱག་འཚལ་བ། ངག་གི་སྡོམ་པ་འདོན་པ། ཡིད་ཀྱིས་ག་རེ་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་དགེ་བ་ད་རེད་དེ། ཨ་ནི་འབྲས་བུ་གཅིག་སྐྱེས་ནས་ཨ་ནི་མེད་པ་ཆགས་འགྲོ་གི་རེད་གསུང་གི་འདུག་བ། ང་རང་ཚོ་ལ་རྒྱུན་མཐུད་ནས་དགོས་ཀྱི་ཡོད་རེད་བ། དངུལ་སྐྱེད་ཀ་བཏང་པ་ཡིན་ན་ཟླ་བ་རྟག་པར་དངུལ་སྐྱེད་ཀ་ཏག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 ་སླེབས་ཡོད་པ་ཡིན་ན་སྐྱིད་པོ་ཞེ་པོ་ཡོད་རེད་བ་ད། སྐྱེད་ཀ་གཅིག་ལེན་ཆད་འགྲོ་གི་ཡོད་ན་ད་ཞེ་དྲག་སླེབས་ཀྱི་མི་འདུག་ལབ་ཀྱི་རེད་བ། འོ་དེ་ཡོད་དུས་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ལ་གཞན་ཕན་གྱི་བསམ་བློ་དེ་ཡིན་གཅིག་མིན་གཅིག་འཁོར་ཐུབ་པ་བྱས་པ་ཡིན་ན་སེམས་སྐྱིད་པ། ལུས་བདེ་བ་རེད་བ། ཨ་ནི་ཚེ་རིང་པོ་ཡང་ད་ག་ཡོང་གི་རེད་ཟེར་རྒྱལ་བ་རིན་པོ་ཆེས་ད་ག་གསུང་གི་འདུག་བ། རེད་བ། ཚེ་རིང་པོ་ཡང་འདི་གིས་ཡོང་གི་རེད། ཨ་ནི་རང་ལ་ཡང་འདིས་ཕན་གྱི་རེད། གཞན་ལ་ཡང་འདིས་ཕན་གྱི་རེད་ཟེར། ང་རང་ཚོ་ཚང་མ་ཚེ་རིང་པོ་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ཚེ་དབང་ཞུས་ནས་ཚེ་རིང་པོ་ང་རང་ཚོ་ང་དང་ང་ཚོ་རེད། ཚེ་དབང་ཞུས་ནས་ཚེ་རིང་པོ་ཡོང་ཡ་ཡོད་མ་རེད་ད། རེད་བ། ཚེ་ལ་སྣོན་པ་རྒྱག་ཡ་མེད་པ་གཏན་འཁེལ་བ་རེད། ད་ཚེ་དབང་ཞུས་ནས་ཕན་ཐོགས་ཡོད་མ་རེད་པ་ལབ་ན། སྐྱེ་བ་སྔ་མ་འདི་བ་འདི་ལ་སླེབས་ཀྱི་རེད་བ། གང་ཡིན་ཟེར་ན། སྐྱེ་བ་སྔ་མ་ལས་འདི་གིས་ད་འཕངས་པའི་ཚེ་འདི་ལ་ད་ལོ་80བསྡད་ཀྱི་ལས་ཀྱི་ལོ་80བར་དུ་བསྡད་ཀྱི་ད་ལས་ཀྱི་བསགས་ཡོད་པ་ཡིན་པ་ཡིན་ན། ད་ཚེ་དབང་དེ་ཚོ་ཚེ་དབང་ཚེ་སྒྲུབ་ཞུས་ནས་ད་ལོ་80བར་དུ་བསྡད་ལ་ཏན་ཏན་ད་ཕན་ཐོགས་ཡོང་གི་རེད་མ་གཏོགས། ལོ་80སྒང་ལ་ཚེ་དབང་གཅིག་ཞུས་ནས་ལོ་85། ཚེ་དབང་གཉིས་ཞུས་ནས་ལོ་90དེ་འདྲ་བསྡད་ཁྱོན་ནས་ཡོད་མ་རེད། ད་འདི་ང་རང་ཚོ་ཁྱོན་ནས་རེ་བ་མ་བརྒྱབ་མ་གཏོགས། ད་རང་དབང་ཐོབ་མཁན་ཡིན་ན་ནི་ད་ག་རེད་མ་གཏོགས། སྐྱབས་མགོན་ཡིད་བཞིན་ནོར་བུ་དང་ད་མི་བླ་ཆེན་ཁྲི་ཆེན་རྣམ་པ་ཚོ་འདི་འདྲ་ཡིན་པ་ཡིན་གནས་ཚུལ་ཁ་ཁ་རེད་མ་གཏོགས། ང་དང་ང་རང་ཚོ་སོ་རོ་ ལས་ཐ་མལ་པ་དེ་ཚོ་འདི་རེ་བ་རྒྱག་ཡ་ཡོད་མ་རེད། ལས་ལ་ག་རེ་ཟ་ཚེ་ལ་སྣོན་པ་རྒྱག་ཡ་མེད་ཟེར་ནས་ཐག་ཆོད་ཚར་བ་རེད་བ། འོ་དེ་འདྲ་རེད། དེ་ཡོད་དུས་ཚང་མས་ཡིན་གཅིག་མིན་གཅིག་དེ་དགོངས་པ་ཅིག་བཞེས་གནང་དང་རེད་བ། ད་ང་ཚོ་ཤོ་ལོ་ཀ་36་པ་དེ་ཀློག་གི་ཡིན་ད། རྣམ་པ་ཚོ་ཚང་མ་རག་སོང་ངས། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱེད་པ། དེ་དེ་དྲན་པའི་ཡུལ་དུ་གྱུར། འདས་པ་ཐམས་ཅད་མཐོང་མི་འགྱུར། གསུང་གི་འདུག་བ། རྨི་ལམ་ཉམས་སུ་མྱོང་བ་བཞིན་གསུང་ཡས་དེ། ད་སྒང་དེ་ལ་ཤོ་ལོ་ཀ་35་ལ་ད་གིན་ངས་ཞུས་ཡིན་པ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད། དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར་ནས་ད་གིན་ངས་ཞུས་ཡིན་པ། ཤོ་ལོ་ཀ་35་དེ་ལ། འོ་འདི་དང་འབྲེལ་བ་བལྟ་དགོས་པ་རེད། རེད་བ། དགྲ་བཏུལ་གཉེན་སྐྱོང་། ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་རྨི་ལམ་ནང་བཞིན་རེད་ད་གསུངས་པ་རེད། དགྲ་ཞེ་པོ་བཏུལ། ག་ལོར་ད་སོ་སོ་མ་དགའ་ས་གི་མི་ཡ་མགོ་བཀྱག་མ་བཅུག་པ་བྱས་པ་ཡིན་པ་བྱས་པའི་དབང་དུ་བཏང་པ་ཡིན་ན་ཡང་ད་འདི་དགྲ་འདི་ཤི་ཚར་བའི་རྗེས་ལ་རྨི་ལམ་ནང་བཞིན་རེད། ཁོ་ཤི་ཚར་བ་རེད་ཟེར་ནས་ད་སེམས་ནང་ལ་དྲན་པ་ནང་ལོགས་ལ། ཨོ་ཁོ་ལ་ངས་སྡུག་ཅག་ཅིག་བྱས་ཡོད་ད་བསམ་པའི་གཅིག་བྱས་ན་ཨོ་མ་ཎི་པདྨེ་ཧཱུྃ་ཟེར་ནས་གསུང་སྲིད་པ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡང་དེ་འདྲ་རེ་ཟུང་ཡོང་བསྡད་ཀྱི་འདུག་བ། ཁ་རྒྱག་ཚད་བཏང་ཨོ་མ་ཎི་པདྨེ་ཧཱུྃ་མཐོལ་ལོ་བཤགས་ལབ་ཀྱི་འདུག་དཔེ་སྙིང་རྗེ་པོ་འདུག་བ། ད་འདི་ངའི་བསམ་བློ་ནང་ལ་ཁྱོན་ནས་ཆུད་ཀྱི་ཡོད་མ་རེད་ད། ཁ་རྒྱག་ཚད་བཏང་ཕ་ཡི་སྡིག་པ་བསགས་སོང་མཐོལ་ལོ་བཤགས་ཨོ་མ་ཎི་པདྨེ་ཧཱུྃ་དཔེ་སྙིང་རྗེ་པོ་འདུག་བ། རེད་བ། ཨོ་དེ་འདྲའི་མེད་པ་བྱས། རེད་བ། འོ་འདི་རེད། དེ་ཡོད་དུས་སོ་སོའི་མ་དགའ་ས་གི་དགྲ་དེ་གལ་སྲིད་སྡུག་པོ་བཏང་བཏང་བཏང་ཁོ་ཤི་འགྲོ་གི་ཡོད་པ་ཡིན་ན། ད་ད་ལྟ་སོ་སོའི་སྡུག་པོ་བཏང་མཁན་མི་དེ། རེད་བ། བཏང་མཁན་མི་དེ་གི་བསམ་བློ་ནང་ལ་མི་དེ་ལ་ངས་སྡུག་པོ་བཏང་ཡོད་ཟེར་ནས་དྲན་པ་སྐྱེས་པ་ཙམ་རེད་མ་གཏོགས་སྡུག་པོ་བཏང་ས་གི་མི་དེ་ཡོད་མ་རེད་བ་གསུངས་རེད། ད་སོ་སོའི་གི་གཉེན་ཉེ་ཚན་ད་ཕ་མ་ལ་དཔེ་སྦྱར། ཕ་མ་ལ་དངོས་གནས་ཞབས་ཕྱི་ཡག་པོ་ཞུ་རེད་བ། ཕ་མ་གིས་ག་རེ་ལབ་པ་ཉན། ཕ་མ་གིས་ད་བཀའ་དྲིན་བསམ་ཤེས་བྱས་ནས་ག་ཚོད་རོགས་པ་བྱས་ཡོད་པ་ཡིན་ན། ཕ་མ་མེད་ཚར་བའི་རྗེས་ལ་ད་ངའི་པཱ་ལགས་ཡོད་མ་རེད། ངས་ད་པཱ་ལགས་ལ་ཞབས་ཕྱི་ཞུ་ཐུབ་མ་སོང་། ལོ་ཕྲུ་གུ་ཡོད་དུས་པཱ་ལགས་གྲོངས་པ་རེད། ཡིན་ན་ཡང་ད་ད་ལྟ་བསམ་བློ་བཏང་ཡོང་དུས་ཨོ་ངས་ང་ལ་པཱ་ལགས་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་བསམ་བློ་བཏང་གི་ཡོད་ལ། ཨ་ནི་བཏང་ཡོང་དུས་ད་པཱ་ལགས་ནི་གྲོངས་ཚར་བ་རེད། རེད་བ། ད་དྲན་པའི་ཡུལ་ལ་མ་གཏོགས་མི་འདུག་བ། ད་དྲན་པ་ཙམ་རེད། འོ་དེ་ནང་བཞིན་རྨི་ལམ་ནང་བཞིན་རེད་གསུངས་རེད། རེད་བ། གཉེན་ཉེ་ཚན་གྱི་དོན་དག་ལ་ག་ཚོད་སྡིག་པ་བསགས་ནས་ཧམ་པ་བཤད་ན་རྫུན་མ་བཤད་ན་སྡིག་པ་ག་ཚོད་བསགས་པ་ཡིན་པ་ཡིན་ན་ཡང་ཨ་ནི་ད་གྲོངས་ཚར་བའི་རྗེས་ལ་དྲན་པའི་ཡུལ་རྨི་ལམ་ནང་བཞིན་རེད། ཨ་ནི་དགྲ་ལ་ག་ཚོད་འདི་བྱས་པ་ཡིན་ན་ཡང་མི་དེ་མེད་པ་ཆགས་ཡ་རྗེས་ལ་ཨ་ནི་དྲན་པ་ཙམ་མ་གཏོགས་ཨ་ནི་རྨི་ལམ་ནང་བཞིན་རེད་ད་གསུངས་པ་དེ་ཡིན་དུས་སྒང་འདི་ལ་འགྲེལ་བ་བྱས། རྨི་ལམ་ཉམས་སུ་མྱོང་བ་བཞིན་ཟེར་ནས་རེད་བ། འདི་ནང་བཞིན་རེད་ད་གསུངས་པ་རེད། ཐ་མ་འདི་སོ་སོ་ཡིན་ན་རྨི་ལམ་ནང་བཞིན་འགྲོ་ཡ་རེད་བ་ད། ཁ་སང་དགོང་དག་རང་ད་ལྟ་ལོ་ཆུང་ཆུང་ཅིག་འདས་གྲོངས་སུ་ཕྱིན་འདུག་བ། སྦེལ་ཀོབ་ནས་ཡིན་པ། རེད་བ། ལོ་40་ཞེ་གྲངས་བྱས་མི་ཚང་མ་ཨོ་ལོ་ཆུང་ཆུང་རེད་ཟེར་ནས་གསུང་གི་ཡོད་རེད་དེ། འཆི་བའི་འཇིགས་པ་སླེབས་ཡོང་དུས་ལོ་ཆུང་ཆུང་གི་སྐད་ཆ་ཡོད་མ་རེད་བ། ད་རྨི་ལམ་ནང་བཞིན་རེད་བ། ཁོ་གྲོངས་འདུག་ཡ་ལ་གྲོངས་ཤག་ལ་ཨ་ཁ་ལ་ཡ་སོ་རེད་བ། དེ་རིང་ཞུ་དགོས་ཡོད་མི་དེ་རིང་དགོང་དག་མེད་པ་ཆགས་སྲིད་པ་རེད། དེ་རིང་དགོང་དག་ཡིན་མི་སང་ཉིན་ཞུ་དགོས་མེད་པ་ཆགས་སྲིད་པ་རེད་བ། ད་རྨི་ལམ་དང་གཅིག་པ་རེད་དོ། རེད་བ། རྨི་ལམ་དེ་ད་རྨི་ལམ་ཡིན་པ་རྒྱུ་མཚན་ག་རེ་ཟེར་ན། རྨི་ལམ་གྱི་སྐབས་སུ་ང་ཚོ་མཚམས་མཚམས་ལ་ག་རེ་བྱེད་ཀྱི་རེད། ད་ཁ་ལག་ཞིམ་པོ་ཟ་བ་དང་རེད་བ། ཕར་ཚུར་འཁྱམ་འཁྱམ་འགྲོ་བ། མཚམས་མཚམས་ལ་དངོས་གནས་ཌོ་ལར་མི་ལིཡོན་ཐོབ་པའི་རྨི་ལམ་དེ་འདྲའི་ཁང་པ་རྫིག་པོ་དེ་འདྲ་ལ་བསྡད་པའི་རྨི་ལམ་དེ་འདྲ་བཏང་གི་འདུག་ཨ། གཉིད་སད་ཡོང་དུས་ཡོད་མ་རེད། ཨོ་ད་དེ་འདྲའི་རྨི་ལམ་བཏང་སོང་དེ་འདྲའི་དྲན་པ་ཙམ་མ་གཏོགས་དངོས་སུ་ཡོད་མ་རེད། རེད་བ། ད་འདི་ནང་བཞིན་ད་སོ་སོ་གི་དགྲ་ལ་ག་ཚོད་སྡུག་པོ་བཏང་ཡོད་པ་ཡིན་པ་ཡིན་ན་ཡང་མཚན་ལ་རྨི་ལམ་ནང་ལོགས་ལ་རེད་བ། ཨ་ནི་གཉིད་སད་ཡོང་དུས་ད་དྲན་པའི་ཡུལ་ལ་མ་རེད་མ་གཏོགས་ཨ་ནི་དངོས་སུ་མི་འདུག་བ་གསུངས་རེད། དེ་ཕྱིར་ང་རང་ཚོ་སྡུག་པོ་བཏང་ས་ཞེ་པོ་ཡག་པོ་བྱེད་ས་བྱེད་མཁན་གསུམ་ཀ་དེ་ཡང་རྨི་ལམ་ནང་བཞིན་རེད། ཉི་མ་གཅིག་ཚེ་འདི་ནས་ཨ་ནི་འཆི་འཕོས་ནས་སྐྱེ་བ་ཕྱི་མ་འགྲོ་དགོས་རེད། འདི་སྐབས་ལ་ཨ་ནི་དགེ་བ་སོ་སོས་འཁྱེར་ཡ་རེད། སྡིག་པ་སོ་སོས་འཁྱེར་ཡ་རེད་གསུང་གི་ཡོད་ས་རེད། རེད་བ། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱེད་པ་གསུང་ཡས་དེ། ད་དངོས་པོ་གང་དང་གང་བྱེད་པ་གསུང་ཡས་དེ་འདི་རེད། དངོས་པོ་ལབ་ཡས་དེ་སྤྱིར་བཏང་ནི་ཆོས་ག་རེ་ལ་ཡིན་ནའི་སྦྱར་ཆོག་གི་རེད། དཔེར་ན་དགྲ་གི་དོན་དག་ལ་དགྲ་བཏུལ་བའི་གི་དོན་དག་ལ་ང་རང་ཚོ་གི་ད་ཡི་གུ་རྩེ་སྤྲོད་བྱེད་ཀྱི་རེད་བ། རེད་བ། ཁོ་ལ་གཅིག་བྱེད་ཤོག་ཁོ་འདི་འདྲས་བྱས་ཡོད་རེད། ཁོ་མི་སྡུག་ཅག་རེད་ཟེར་ནས་ང་རང་ཚོ་ལུང་པ་ གང་བཤད་ཀྱི་རེད་བ། བེད་སྤྱོད་ཚིག་སྡུག་ཅག་བེད་སྤྱོད་བཏང་གི་རེད་བ། ད་གཉེན་སྐྱོང་ཡའི་དོན་དག་ལ་ཧམ་པ་བཤད་དགོས་ཀྱི་འདུག་ཁེ་བཟང་རག་ཡའི་དོན་དག་ལ་མི་ལ་དཔེ་ལས་བཤད་དགོས་ཀྱི་འདུག་རེད་བ། འདྲ་མི་འདྲ་བྱེད་ཀྱི་རེད་བ། ད་ཚང་མ་ཁ་དང་ལུས་པོ་ཚང་མ་བེད་སྤྱོད་བཏང་གི་ཡོད་རེད་བ། འདི་གསུང་གི་ཡོད་རེད། དངོས་པོ་གང་དང་གང་བྱས་པ། ག་རེ་བྱས་པ་ཡིན་ན་དེ་དེ་དྲན་པའི་ཡུལ་དུ་གྱུར། དགྲ་ཡིན་པ་ཡིན་མེད་པ་ཆགས་ཚར་བའི་རྗེས་ལ་ཨོ་སྔོན་མ་ངས་ཁོ་ལ་འདི་འདྲས་བྱས་ཡོད། ངའི་གཉེན་ཉེ་ཚན་འདི་འདྲས་བྱས་ནས་ཁར་ཚ་ཅིག་ཧམ་པ་རྫུན་མ་བྱས་ནས་གཉེན་ཉེ་ཚན་ག་ཚོད་སྐྱོང་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་དག་ཐམས་ཅད་དྲན་པ་ཡི་ཡུལ་ཙམ་རེད་མ་གཏོགས་དངོས་སུ་མྱོང་ཡས་གང་ཡང་མི་འདུག་ཨ་གསུངས་རེད་ད། དེ། རྨི་ལམ་ཉམས་སུ་མྱོང་བ་ཞིག་དངོས་པོ་གང་དང་གང་བྱས་པ། དེ་དེ་དྲན་པའི་ཡུལ་དུ་གྱུར་གསུངས་ཏེ། དེ་དང་དེ་ཚང་མ་དྲན་པ་ནང་ལ་སྐྱེས་ཙམ་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་དངོས་སུ་མྱོང་ཡ་མི་འདུག་བ་གསུངས་རེད། དེ་དེ་དྲན་པའི་ཡུལ་དུ། འདས་པ་ཐམས་ཅད་མཐོང་མི་འགྱུར། ད་ག་རེད་བ་ད། ཚར་ཚར་བའི་ཚང་མ་མཐོང་གི་མ་རེད་གསུངས་རེད། རེད་བ། རེད་བ། སོ་སོ་གི་ད་དགྲ་འདུལ་གཉེན་སྐྱོང་ས་མི་འདི་པ་ལོ་སྟོང་ཕྲག་སྟོང་ཕྲག་བསྡད་ཡོད་པ་ཡིན་ན་འདི་འགྲིག་གི་རེད་བ་ད། མི་ལ་ངོ་མ་ཡོད་རེད་བ། ཨོ་ཁོ་ལ་ངས་ཏག་ཏག་བཟོས་པ་ཡིན་ཏེ་ཁོ་འདི་འདྲས་མྱངས་བསྡད་ཡོད་རེད་ཟེར་ནས་མཐོང་ཡ་ཡོད་རེད་བ། ཁོ་ལ་ངས་དཔེ་ཡག་པོ་བྱས་པ་ཡིན་ཟེར་ནས་ད་ལོ་སྟོང་ཕྲག་སྟོང་ཕྲག་མཐོང་ཡ་ཡོད་པ་ཡིན་ན་འདི་འགྲིག་གི་རེད་བ། དེ་འདྲས་ཡོད་མ་རེད་བ། འདས་པ་ཐམས་ཅད་མཐོང་མི་འགྱུར་གསུང་ཡས་དེ་འདི་རེད་བྱ། མདོར་ན། ཨ་ནི་རང་གིས་རང་སེམས་བཅོས་ཐབས་བྱེད་ཤོག་དགྲ་འདུལ་གཉེན་སྐྱོང་གི་ལས་ཀ་མ་བྱེད་ཨ་གསུངས་རེད། དགྲ་འདུལ་གཉེན་སྐྱོང་གི་ལས་ཀ་བྱས་པ་ཡིན་པ་ཡིན་ན། དེ་གི་སྡིག་པ་འདི་ཨ་ནི་ང་རང་ཚོ་སོ་སོས་འཁྱེར་རྒྱུ་རེད་གསུངས་རེད། དགྲ་འདུལ་ཡོང་དུས་ཞེ་སྡང་གི་ཐོག་ནས་སླེབས་ཡོང་དུས། གཉེན་སྐྱོང་ཡོང་དུས་ཆགས་སེམས་ཀྱི་དབང་གིས་འདོད་ཆགས་ཀྱི་དབང་གིས་སླེབས་ཡོང་གི་རེད། འདོད་ཆགས་དང་ཞེ་སྡང་གཉིས་པོ་དེ་ཡོང་ས་དེ་གཏི་མུག་མ་རིག་པ་ཡིན་པ་གཅིག་པ་རེད་བ་ད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། རེད་བ། རེད་མ་རེད། བཟང་སྤྱོད་སྨོན་ལམ་ལ་ད་ག་རེད་བ་ད། དེ་ཡོང་ས་འདི་སེམས་མ་རིག་པ་འདི་གི་དབང་གིས་ཡོང་། སེམས་མ་རིག་པ་གིས་བྱས་པའི་ལས་དེ་ལ་ཨ་ནི་སྡུག་ག་མ་གཏོགས་ཡག་ག་ཡོང་ཡ་ཡོད་མ་རེད་གསུངས་རེད། འོ་དེ། འདས་པ་ཐམས་ཅད་མཐོང་མི་འགྱུར་གསུང་གི་འདུག་བ། རེ་ཞིག་གསོན་ཚེ་འདི་ཉིད་ལའང་། རེད་བ། ཚིག་འདི་དཔེ་ཡག་པོ་ཡོད་རེད། རེ་ཞིག་གསོན་ཚེ་འདི་ཉིད་ལའང་རེད་བ། ཨ་ནི་མཛའ་དང་མི་མཛའ་དུ་མ་སྟེ་གསུང་ཡས་དེ། རེ་ཞིག་སོ་སོའི་གི་ད་ལྟ་ཚེ་སྟོད་ལ་གསུང་གི་ཡོད་རེད། རེད་བ། དང་པོ་ཚེ་སྟོད་ལ་རང་ཉིད་གསོན་པོར་ད་གསོན་པོ་ད་ཚེ་གསོན་པོ་གནས་པའི་ཚེ་འདི་ཉིད་ལ་གསུང་གི་ཡོད་རེད་བ། ད་སོ་སོའི་ཁ་ལོ་མ་ཤི་གོང་ནས་ད་རེ་ཞིག་གསོན་ཚེ་ལབ་ཡས་དེ་རེ་ཞིག་སོ་སོས་མ་ཤི་བའི་གོང་ལ། མ་ཤི་བའི་གོང་ལ་འདི་ཉིད་ལ་ག་རེ་བྱེད་ཀྱི་རེད་ཟེར་ན། མཛའ་དང་མི་མཛའ་དུ་མ་སྟེ་རེད་བ། སོ་སོ་གི་གཉེན་ཉེ་ཚན་འདི་ཡོང་གི་རེད་བ་ད། སོ་སོ་ལ་བཀའ་དྲིན་བསྐྱངས་བཞག་མཁན་ད་ཡིན་ངས་ཞུས་ཡིན་པ། ད་དངོས་སུ་ད་ངས་པཱ་ལགས་ཀྱིས་ག་རེ་ག་རེ་བྱས་མེད་ཡིན་ན་ཡང་ད་ཕ་མ་གཉིས་ཀ་ང་ལ་དཔེ་བཀའ་དྲིན་ཆེ་བོ་རེད་བ། དེའི་ནང་ནས་ད་ལྟ་བཀའ་དྲིན་ཆེ་བའི་ཕ་མ་གཉིས་ཀྱི་ནང་ནས་པཱ་ལགས་གྲོངས་ཚར་བ་རེད་དེ། གྲོངས་ཚར་བ་ཡིན་ཙང་ཨ་ནི་མཛའ་དང་མི་མཛའ་དུ་མ་དེ་ང་ལ་བཀའ་དྲིན་བསྐྱངས་མཁན་པཱ་ལགས་འདས་ཚར་བ་ད། ཤི་ཚར་བ་རེད་བ། དེ་མཛའ་དང་མི་མཛའ། ཨ་ནི་སོ་སོ་ལ་མ་དགའ་མཁན་མི། དེ་ཡང་ཤི་ཚར་བ་ཡོང་གི་རེད་ད། དེ་ཙང་མཛའ་དང་མི་མཛའ་དུ་མ་སྟེ་གསུང་ཡས་དེ། རེད་མ་རེད། སོ་སོ་གི་དགྲ་དེ་ཡང་མེད་པ་ཆགས་པ་རེད། སོ་སོ་ལ་ཞེ་པོ་བཀའ་དྲིན་བསྐྱངས་བཞག་མཁན་གྱི་ད་རང་ཅིག་དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་བྱེད་མཁན་དེ་འདྲས་མེད་པ་ཆགས་སྲིད་པ་དེ་འདྲས་ཡོད་རེད། རེད་བ། འོ་དེ་ཡིན་ཙང་མཛའ་དང་མི་མཛའ་དུ་མ་སྟེ་གསུངས་རེད། ཨ་ནི་འདི་བ་འདི་ལ་འདི་ད་ལྟ་འགྲེལ་བཤད་འདི་བ་ལ་ཞུ་ཡ་བྱས། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་འདུག་འོ་འདི་གནད་འགག་དེ་འདི་རེད་ཤག་དེ་དག་དོན་དུ་བྱས་པའི་སྡིག 79གི་བ་འདི་ལ་ཁར་ས་ཡི་གེ་ནག་པོ་ཞིག་འདུག་བ། འདི་ད་ལྟ་ཤོ་ལོ་ཀ་37པ་འདི། དེ་དག་དོན་དུ་བྱས་པའི་སྡིག་རག་སོང་ཡ། དེ་དག་གི་དོན་དུ་ལ་གསུང་ཡས་འདི། དགྲ་འདུལ་གཉེན་སྐྱོང་བྱེད་མཁན་གྱི་སྡིག་པ་འདི། སྡིག་པ་འདི་གསུང་ཡས་འདི། སོ་སོ་གིས་བྱས་པའི་སྡིག་པ་འདི། མི་བཟད་གང་ཡིན་མདུན་ན་གནས་གསུང་ཡས་འདི། འདི་ད་ལྟ་སྡིག་པའི་ལས་ཀྱི་འབྲས་བུ་འདི། མི་བཟད་གསུང་ཡས་འདི་མེད་པ་ཆགས་ཡོད་མ་རེད་ད་གསུང་རེད། ད་གཞི་ནས་ཁྱེད་རང་གི་མདུན་ལ་སླེབས་ཡོང་གི་རེད་གསུང་གི་འདུག་བ། འདི་བསམ་བློ་བཏང་ཡས་འདི་ཞེད་སྣང་ར་སླེབས་ཡོང་གི་འདུག་མ་རེད་པས། རེད་བ། འདི་ད་ཡིན་ཞུས་ཡིན་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་རྫུན་གསུང་དགོས་ཡོད་མ་རེད། རེད་བ། གལ་སྲིད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་སངས་རྒྱས་ཡོད་མ་རེད་རྫུན་གསུང་གི་རེད་གསུངས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་རྫུན་གསུང་གི་མ་རེད་བ། རྫུན་སྤངས་ཚར་བ་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་ཡོད་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་པ་དེ་ཉིད་དེ་ནང་ལ་འདི་ཚིག་གཅིག་པ་གཅིག་རྐྱང་རྗེས་མ་རྣམ་པ་ཚོ་ནང་ལ་སོ་སོའི་ཞབས་བརྟན་སྒྲུབ་པའི་སྐབས་ལ་ཡིན་པ་ཡིན་ན་དེ་མིན་པའི་སྐབས་ལ་གཟུངས་འདུས་ནང་ལོགས་ལ་རེད་བ། གཟུངས་འདུས་ནང་ལོགས་ལ་ ལྗོན་ཤིང་གི་མདོ་གསུང་ཡས་ཅིག་ཡོད་རེད། ཤོ་ལོ་ཀ་གཉིས་ཡིན་ན་གསུམ་ཡིན་ན་ཡོད་རེད། ག་རེ་ཤོ་ལོ་ཀ་ཟེར་ཤོག་གུ། ལྗོན་ཤིང་གི་མདོ། ལྗོན་ཤིང་ལབ་ན་ང་ཚོ་ཤིང་སྡོང་ལྗོན་ཤིང་ཡོད་པ། ལ་ཞ་བཏགས་ལྗ་ན་རོ་ལྗོ་ན་ལྗོན། ཤ་གི་གུ་ཤི་ང་ཤིང་། ལྗོན་ཤིང་གི་མདོ་ལབ་ད་ཤོག་གུ་གཉིས་ཅིག་ཀློག་གནང་དང་། དཔེ་ཡག་པོ་གསུངས་ཡོད་རེད། འོ་འདི་གི་དོན་དག་དེ་འདིར་གསུངས་ཡོང་གི་རེད། དེ་ཡོད་དེ། ལྗོན་ཤིང་གི་མདོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། སངས་རྒྱས་བཅོམ་ལྡན་འདས་རྫུན་མ་གསུང་གི་མ་རེད་བ། རྫུན་མ་མ་གསུངས་པ་ཡིན་ཙང་དེ། དགྲ་འདུལ་གཉེན་སྐྱོང་གི་སྡིག་པའི་ལས་ཀྱི་འབྲས་བུ་འདི་མེད་པ་ཆགས་ཡོད་མ་རེད་ད་ཁྱེད་རང་ཟེར་ནས། ཁྱེད་རང་གིས་ཅིག་མནའ་བྱེད་ས་གི་མི་དེ་ད་ཁོ་ཤི་ཚར་བ་རེད། ཁྱེད་རང་གཉིས་ཅིག་ག་ལབ་དགོས་རེད་ད། ཆགས་སེམས་ཀྱིས་ཀུན་ནས་བསླངས་པའི་ད་སྐྱོང་བཞག་པའི་གི་གཉེན་ད་མེད་པ་ཆགས་ཚར་བ་རེད་དེ། འོ་དེ་དགྲ་འདུལ་གཉེན་སྐྱོང་གི་སྡིག་པའི་ལས་དེ་མེད་པ་ཆགས་ཡོད་མ་རེད་ད། ད་ལྟ་ཤི་ནས་མྱོང་རྒྱུ་རེད་ད་གསུང་ཡས་རེད་དེ། མི་བཟད་གང་ཡིན་མདུན་ན་གནས་གསུང་གི་འདུག་བ། མདུན་ན་ལབ་ན་མ་འོག་ད་ཞབས་ཀྱུ་མདུན་ན་མདུན་དེ་སོ་སོ་གི་མདུན་དེ་ལ། མདོར་ན་སེམས་ཀྱི་སྟེང་དུ་ཁྱེད་རང་པར་བརྒྱབ་ཚར་རེད་གསུངས་རེད་ད། ད་སེམས་ཀྱི་སྟེང་དུ་པར་བརྒྱབ་ལབ་དུས། སྡིག་པའི་ལས་འདི་སེམས་ཀྱི་སྟེང་དུ་པར་བརྒྱབ་ཡོད་དུས་སྡིག་པའི་བག་ཆགས་འདི་སེམས་ཀྱི་སྟེང་དུ་བཞག་པ་རེད། སྡིག་པའི་བག་ཆགས་སེམས་ཀྱི་སྟེང་དུ་བཞག་ཡོང་དུས། སྐྱེ་བ་ཕྱི་མ་འགྲོ་མཁན་འདི་སེམས་འདི་རེད་མ་གཏོགས་ལུས་པོ་འདི་མ་རེད་བ། དེ་ཡོད་དུས་སེམས་ཀྱི་སྟེང་དུ་བཞག་བཞག་པའི་སྡིག་པའི་ལས་ཀྱི་བག་ཆགས་འདི་གི་འབྲས་བུ་འདི་ཨ་ནི་སེམས་རང་གིས་སྡུག་བསྔལ་མྱོང་དགོས་རེད། དེ་ཡོད་དུས་དགྲ་འདུལ་གཉེན་སྐྱོང་གི་ལས་ཀ་མ་བྱེད་ཨ་གསུང་གི་འདུག་བ། ཉན་ཡ་དེ་སོ་སོ་ཉན་ཡ་རེད་འདུག་བ། རེད་བ། དགྲ་དེ་ཉན་ཡ་རེད་མི་འདུག་བ། རེད་ད་སོ་སོ་གི་དགྲ་དེ་མེད་པ་བཟོ་བའི་དབང་དུ་བཏང་རེད། དགྲ་དེ་ད་མགོ་བཀྱག་ཡ་མེད་པ་བཟོས་པ་རེད། གཉེན་དེ་ཉིད་དཀའ་ངལ་ལས་ཐར་པ་བྱེད་པའི་དབང་དུ་བཏང་པ་རེད་དེ། དགྲ་འདུལ་གཉེན་སྐྱོང་གི་ལས་ཀ་ཚང་མ་ཞེ་སྡང་དང་ཆགས་སེམས། ཞེ་སྡང་དང་འདོད་ཆགས་གཉིས་པོ་དེ་ཡོང་ས་དེ་ཨ་ནི་མ་རིག་པའི་དབང་གིས་ཡིན་ཙང་། དེ་གི་དབང་གིས་ང་རང་ཚོ་སྡིག་པ་ག་རེ་ཟ་སྡིག་པའི་ལས་ཀྱི་འབྲས་བུ་མྱོང་དགོས་པ་དེ་ལ་ཐུག་འདུག་བ། འོ་འདི་རེད་ཤག་ད་དེ་ངས་དེ་ནས་མར་ཀློག་གི་ཡིན་ད། ཚིག་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཀློག་གནང་དང་དཔེ་ཡག་པོ་འདུག་སྟེ། ཞེས་དྲན་པའི་ཡུལ་ཙམ་མ་གཏོགས། འདི་རེད་དོ། མེད་པ་ཆགས་དུས། གང་ལྟར་ང་རང་ཚོའི་སྐབས་དེར་འདི་རྒྱལ་བ་རིན་པོ་ཆེ་གི་འགྲེལ་བཤད་དེ་རེད། ང་རང་ཚོའི་སྐབས་དེར་གལ་ཆེན་པོ་བྱས་ཏེ་ངལ་བ་དང་ལེན་གྱི་རྫུན་བཤད་འདི་རེད་དོ། ང་རང་ཚོ་སོ་སོའི་གི་དགྲ། འདི་རེད་དོ། དགྲ་བཏུལ་ཡས་ཀྱི་དོན་དག་ལ་གལ་ཆེན་པོ་བྱས་ནས་ངལ་བ་དང་ལེན་ལབ་ན། དཀའ་ངལ་ལ་ཁྱོན་ནས་མ་འཛེམ་པ་བྱས། སྡིག་པ་ལ་ཁྱོན་ནས་མ་འཛེམ་པ་བྱས། ཨ་ནི་ང་རང་ཚོ་ཧམ་པ་དང་རྫུན་མ་བཤད་མཁན་དེ་འདྲ་འདུག་ཨ་གསུངས་རེད་དེ། ངལ་བ་དང་ལེན་ཟེར་ནས་དཀའ་ངལ་ལ་ཁྱོན་ནས་མ་འཛེམ་པ། སྐྱེ་བ་ཕྱི་མ་ང་སྡུག་བསྔལ་མྱོང་གི་རེད་བསམ་པའི་བསམ་བློ་ལ་ཁྱོན་ནས་མ་འཛེམ་པ་བྱས། རྫུན་བཤད་མཁན་དེ་འདྲ་འདུག་ཨ་གསུངས་རེད། ཧམ་པ་བཤད། མི་ལ་མགོ་སྐོར་བཤད། ཁྲམ་པ་བཤད་པའི་སྡིག་པའི་ལས་དེ་རེད། མི་ལ་ཁྲམ་པ་བཤད་ཡས་ཅིག་འདུག་ཨ། ཁྲམ་པ་བཤད་པའི་སྡིག་པའི་ལས་བསགས་པ་དེ་རྣམས། དེ་དུས་ལབ་ན། དེ་དུས་ལབ་ན་ད་ལྟ་གི་དུས་ཚོད་འདི་ལ་བསགས་པའི་ལས་དེ་ཉིད་དེ་དུས་རྒྱུ་དུས་ཀྱི་རྣམ་ཤེས་ཀྱི་སྟེང་ལ་གསུང་ཡས་འདི་ད་ང་རང་ཚོ་རྟེན་འབྲེལ་ཡན་ལག་12་དང་རྒྱུ་དུས་ཀྱི་རྣམ་ཤེས་ལབ་ན་ད་ལྟ་གི་རྣམ་ཤེས་སེམས་ཀྱི་སྟེང་དུ་བཞག་གི་རེད་གསུངས་རེད། ད་རྒྱུ་དུས་ཀྱི་རྣམ་ཤེས་ཀྱི་སྟེང་། རྒྱུ་དུས་ཀྱི་རྣམ་ཤེས་ལབ་ཡས་ད་ལྟ་གི་ང་ཚོ་སེམས་ཀྱི་སྟེང་དུ་བཞག་གི་རེད། རྒྱུ་དུས་ཀྱི་ད་ལྟ་གི་སེམས་ཀྱི་འདུག་བ། རྒྱུ་དུས་ཀྱི་རྣམ་ཤེས་རེད། སྐྱེ་བ་ཕྱི་མ་གི་རྣམ་ཤེས་འདི་འབྲས་དུས་ཀྱི་རྣམ་ཤེས་རེད། མྱོང་མཁན་འདི་སྐྱེ་བ་ཕྱི་མ་གི་སེམས་འདི་མྱོང་དགོས་འདུག་བ། སྐྱེ་བ་ཕྱི་མ་གི་སེམས་མྱོང་གི་རེད་དེ། སྐྱེ་བ་ཕྱི་མ་གི་སེམས་ཡོང་ས་འདི། རྒྱུན་འདི་ཚེ་འདི་གི་སེམས་དང་འབྲེལ་བ་ཡོད་བསྡད་པ་རེད། དེ་ཡོད་དུས་བག་ཆགས་ག་ལབ་རེད་ད་པར་བརྒྱབ་ས་འདི་ཚེ་འདི་གི་རྣམ་ཤེས་ཀྱི་སེམས་ཀྱི་སྟེང་དུ་བཞག་འདི་སེམས་འདི་རྒྱུན་མ་ཆད་པ་བྱས་ཆུ་བོའི་རྒྱུན་ནང་བཞིན་སྐྱེ་བ་ཕྱི་མ་སྐྱེ་བ་ཅིག་ལེན་དགོས་རེད། སྐྱེ་བ་མ་ལེན་པར་འགྲོ་ས་ཁྱོན་ནས་ཡོད་མ་རེད། རེད་བ། འགྲོ་བ་རིགས་དྲུག་གང་རུང་གི་སྐྱེ་བ་མ་ལེན་པར་འཛམ་བུ་གླིང་འདིར་འགྲོ་ས་ཡོད་མ་རེད། རེད་བ། མར་མེ་ཤི་བ་ནང་བཞིན་ཆགས་ཡ་ཡོད་མ་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཕྱིན་ཆད་ལ་ད་གང་ལྟར་ཡང་ནང་པ་སངས་རྒྱས་ཡིན་མིན་ལ་མ་ལྟོས་པ། ཤི་ཚར་བའི་རྗེས་ལ་སྐྱེ་བ་ཅིག་ལེན་དགོས་པ་གཏན་འཁེལ་བ་རེད། རེད་བ། སྐྱེ་བ་ག་རེ་ལེན་གྱི་རེད་ལབ་ན། སྐྱེ་བ་ལེན་ལ་ད་ཅིག་གཉིས་དབྱེ་བ་ཕྱེ་དགོས་རེད། ཡང་ན་ངན་འགྲོ་ནང་ལ་སྐྱེ་བ་ལེན་གྱི་རེད། ཡང་ན་བདེ་འགྲོ་ནང་ལ་སྐྱེ་བ་ལེན་གྱི་རེད། ད་ངན་འགྲོ་ནང་ལ་སྐྱེ་བ་ལེན་ན་ཡང་ན་དམྱལ་བ་ནང་ལ་སྐྱེ་བ་ལེན་གྱི་རེད། ཡང་ན་ཡི་དྭགས་ནང་ལ་རེད། ཡང་ན་དུད་འགྲོ་ནང་ལ་རེད། ད་བདེ་འགྲོ་ནང་ལ་སྐྱེ་བ་ལེན་ན་ཡང་ན་ལྷ་རེད། ཡང་ན་ལྷ་མ་ཡིན། ཡང་ན་མི་རེད། འདི་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། ད་དེ་ཡོད་དུས། ད་ལྟ་ང་རང་ཚོ་གི་སེམས་ཀྱི་སྟེང་དུ་བཞག་བཞག་པའི་སྡིག་པ་ཆེན་པོ་འབྲིང་ང་ཆུང་བ་གང་རུང་ལ་བལྟས་ནས། དེ་ནས་ང་རང་ཚོ་སྐྱེ་བ་བཟང་ངན་ལེན་དེ་ད་ད་ལྟ་རག་ལས་བསྡད་རེད་ད། སྐྱེ་བ་ཕྱི་མ་སྐྱེ་བ་ག་རེ་ལེན་གྱི་ཡིན་པས། ངན་འགྲོ་ནང་ལ་འགྲོ་གི་ཡིན་པས། བདེ་འགྲོ་ནང་ལ་འགྲོ་གི་ཡིན་པས་དེ་ད་ང་རང་ཚོ་ལ་ད་ལྟ་ད་ ད་ལྟ་བདག་མེད་ཀྱི་དུས་ཚོད་ང་རང་ཚོ་ནང་ལག་པ་ལ་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་ལྟ་བར་དོའི་འཕྲང་སྒྲོལ་ནང་ལ་གསུངས་འདུག་བ། རེད་བ། རྙེད་དཀའ་འཇིག་པར་སླ་བའི་རྟེན་བཟང་འདི། རེད་བ། ཁེ་ཉེན་སྐྱིད་སྡུག་གདམ་གའི་སྐབས་ཡིན་པས་གསུང་ཡས་དེ་འདི་རེད་འདུག་བ། ཁེ་བཟང་སྡུད་ཀྱི་ཡིན་པས། ཁྱེད་རང་གྱོང་སྡུད་ཀྱི་ཡིན་པས། ད་ལྟ་ཁྱེད་རང་བདག་མེད་ཀྱི་སྐབས་ཁྱེད་རང་ལ་ཡོད་རེད་ལ། གོ་སྐབས་དེ་ཁྱེད་རང་ལ་ཡོད་རེད་གསུང་གི་འདུག་བ། འོ་དེ་གསུང་དགོས་པ་རེད། དེ་ཡོད་དུས་ང་ཚོ་ཚེ་འདི་ལ་གང་ཐུབ་ཅི་ཐུབ་བྱས་དཔེ་གནད་འགག་རེད་ཤག་རྒྱུ་དུས་ཀྱི་རྣམ་ཤེས་ཀྱི་སྟེང་ལ་བག་ཆགས་སམ་ནུས་པ་བཞག་ཚར་བ་རེད། འདི་རེད་འདུག་བ། ནུས་པ་བཞག་ཚར་བ་རེད་ཟེར་ནས་བག་ཆགས་ལབ་ན་ནུས་པ་ལབ་ན་ད་སོ་བོན་བཞག་ཚར་བ་རེད། སོ་བོན་བཞག་ཚར་བའི་རྗེས་ལ། ཨ་ནི་སྐྱེ་བ་ཕྱི་མ་ཆུ་དང་ལུད་འཕྲད་ཡོང་དུས་སོ་བོན་དེ་ཡར་སྐྱེ་ཡོང་དགོས་རེད་བ་ད། ཨ་ནི་སྡུག་བསྔལ་མྱང་དགོས་ཀྱི་འདུག་བ། འོ་འདི་རེད། བཞག་ཚར་བ་རེད། ཕྱིན་ཆད་འདི་རེད་འདུག་བ། སྐྱེ་བ་ཕྱིན་ཆད། ཨ་ནི་སྐྱེ་བ་ཕྱི་མ་ཕྱིན་ཆད་རྩིས་ཁྲ་ལྟ་བུ་ད་དཔེ་བཞག་རེད་འདུག་བ། རྩིས་ཁྲ་ལྟ་བུ་གཏོང་ལེན་བྱེད་པའི་བྱུང་སོང་གི་རྩིས་ཁྲའི་རྙོག་དྲ་ཚ་བོའི་མཇུག་སྐྱེལ་རྒྱུ་འདི་སོ་སོའི་སྐྱེལ་རྒྱུ་ཆགས་བསྡད་ཡོད་འདི་རེད་ད། དགྲ་འདུལ་བའི་སྐབས་ལ། ད་རྩིས་རྒྱག་རྒྱུ་རེད། ད་ལྟ་གཉེན་སྐྱོང་བའི་སྐབས་ལ་རྩིས་རྒྱག་རྒྱུ་རེད། འདི་གི་རྩིས་ཁྲ་བྱུང་སོང་ཁ་བརྡ་བའི་གི་རྩིས་ཁྲ་ད་ལྷག་འདི་སོ་སོས་མྱང་དགོས་རེད། སོ་སོ་གིས་ཕར་གསབ་དགོས་ཀྱི་འདུག་མ་གཏོགས་དགྲ་འདི་གིས་གསབ་ཀྱི་མ་རེད། གཉེན་འདི་གིས་གསབ་ཀྱི་མ་རེད་གསུངས་རེད། བུ་ལོན་སུས་གཡར་བ་རེད། འདི་གིས་བུ་ལོན་བཅལ་དགོས་རེད་མ་གཏོགས་རེད་བ། ཨ་ནི་བུ་ལོན་མ་གཡར་མཁན་གྱིས་བུ་ལོན་བཅལ་ལ་སྣང་བ་འགྲོ་གི་མ་རེད་བ། འོ་འདི་གསུང་གི་རེད། རྩིས་ཁྲ་འདི་ད་ལྟ་གཞི་ནས་སྐྱེལ་རྒྱུ་ལྷག་བསྡད་ཡོད། མཇུག་སྐྱེལ་རྒྱུ་ལྷག་བསྡད་ཡོད་གསུང་ཡས་འདི་སྡིག་པའི་ལས་ཀྱི་འབྲས་བུ་འདི་གཞི་ནས་ལྷག་བསྡད་ཡོད་རེད་ད་གསུང་རེད། ཁྱེད་རང་དགྲ་ད་ཁྱེད་རང་གིས་མེད་པ་བཟོས་པ་རེད། གཉེན་ད་ཞེ་པོ་ཁྱེད་རང་གིས་ཡར་རྒྱས་བཏང་པ་རེད་དེ། འདི་གི་སྡིག་པའི་གི་ལས་ཀྱི་འབྲས་བུ་འདི་ཁྱེད་རང་གཞི་ནས་ཡོང་རྒྱུ་རེད་ད་གསུང་། འདི་གསུང་ཡས་འདི་མི་བཟད་གང་ཡིན་མདུན་ན་གནས་གསུང་ཡས་འདི་འདི་ལ་གསུང་གི་ཡོད་ས་རེད། དཔེ་ཉེན་ཁ་རེད་འདུག་བ། འོ་འདི་རེད། སྐྱེལ་རྒྱུ་བསྡད་ཡོད་ག་རེ་ཟ། སྐྱེལ་རྒྱུ་ཆགས་བསྡད་ཡོད། རྙོག་དྲ་དེ་རྣམས་གང་གི་དོན་དུ་བྱས་པའི་ཡུལ་རྣམས་འདས་ཟིན། དེ་རེད་བ། རྙོག་དྲ་འདི་ག་འདྲས་སླེབས་པ་རེད་ལབ་པ་ཡིན་པ་ཡིན་ན། དགྲ་ལ་བརྟེན་ནས་སྡིག་པ་དེ་བསགས་ཡོད་རེད། གཉེན་ལ་བརྟེན་ནས་སྡིག་པ་དེ་བསགས་ཡོད་རེད། སྡིག་པ་བསགས་ས་གི་དགྲ་དང་གཉེན་ནི་མེད་པ་ཆགས་ཚར་བ་རེད། འདས་པ་ཐམས་ཅད་མཐོང་མི་འགྱུར་རོ་གསུང་ཡས་རེད་དེ། ཡུལ་རྣམས་ནི་འདས་ཟིན། འདས་ཟིན་པ་དེ། རེད་བ། འདས་ཟིན་པ་དེ། དེབ་དང་ལོ་རྒྱུས་ནང་རེད་བ། ཚར་ཚར་བ་དེ་ཉིད་དེབ་དང་ལོ་རྒྱུས་ནང་སླེབས་པ་ཙམ་ཞིག་མ་གཏོགས། ཕན་ནུས་ཀྱི་ཚོར་བ་དང་དངོས་སུ་འདྲེན་བྱེད་ཀྱི་དངོས་པོ་ངོ་མ་ཞིག་ཁྱབ་ཐུབ་ཀྱི་མེད་ཟེར་ནས། ཨོ་ཁོ་གིས་མི་འདི་ཏག་ཏག་བཟོས་པ་རེད་ཟེར་ནས་ད་ལོ་རྒྱུས་ནང་ལ་བསྡད་ཀྱི་རེད། ཁོ་གིས་དངོས་གནས་ཡག་པོ་ཞེ་པོ་བྱས་སོང་ཟེར་ནས། གཉེན་ཡག་པོ་ཞེ་པོ་སྐྱོང་སོང་ཟེར་ནས་ལབ་ཀྱི་རེད་དེ། སྐད་ཆ་དེ་བསྡད་ཀྱི་རེད་མ་གཏོགས། རེད་བ། གང་དགྲ་འདུལ་གཉེན་སྐྱོང་བྱེད་ས་དེ་ཚར་ཚར་བ་རེད་ད་གསུངས་རེད། ད་ལོ་རྒྱུས་དེ་ལོ་རྒྱུས་ཡག་པོ་བསྡད་ན་ད་འགྲིག་གི་རེད་བ། འདི་ལོ་རྒྱུས་དེ་ལོ་རྒྱུས་སྡུག་ག་དེ་རེད་འདུག་བ། རེད་བ། འོ་འདི་གསུང་གི་འདུག་བ། འདས་ཟིན་པ་དེ་དེབ་དང་ལོ་རྒྱུས་ནང་སླེབས་པ་ཙམ་ཞིག་མ་གཏོགས། ཨ་ནི་ཕན་ནུས་ཀྱི་ཚོར་བ་དང་དངོས་སུ་འདྲེན་མཁན་གྱི་དངོས་པོ་ངོ་མ་ཞིག་ཕན་ནུས་ཀྱི་ཚོར་བ་ལབ་ཡས་དེ། དགྲ་འདི་མེད་པ་ཆགས་ཚར་བ་རེད། གཉེན་འདི་ཡང་མེད་པ་ཆགས་ཚར་བ་རེད། འདི་དངོས་པོ་ངོ་མ་ནི་མི་འདུག་བ་ཟེར་ནས་དངོས་པོ་གང་དང་གང་བྱས་པ་གསུང་ཡས་དེ། དངོས་པོ་ངོ་མ་ཞིག་ཆགས་ཐུབ་ཀྱི་མེད། དེས་ན་འདས་པ་ཐམས་ཅད་མཐོང་མི་འགྱུར། རྒྱུ་མཚན་དེ་ཡི་ཕྱིར་ན་འདས་པ་ཐམས་ཅད་མཐོང་མི་འགྱུར་གསུང་ཡས་དེ་འདི་རེད་འདུག་བ། སོ་སོ་གི་དགྲ་འདུལ་གཉེན་སྐྱོང་ཚང་མ་མེད་པ་ཆགས་ཚར་བ་རེད། ཨ་ནི་འདི་གི་སྡིག་པ་འདི་གཞི་ནས་སོ་སོ་གིས་མྱོང་རྒྱུ་ལྷག་བསྡད་ཤག་གསུངས་རེད། ཞེས་གསུངས་པ་རེད། དེ་ལྟར་ང་རང་ཚོ་སྐྱེ་བ་སྔ་ཕྱི་བརྒྱུད་ལུང་པ་གཅིག་ནས་ལུང་པ་གཅིག་ནས་ལུང་པ་རྒྱུས་མེད་གཅིག་ལ་སྐྱེ། འདི་རེད་བ། ད་ལྟ་བར་དོའི་འཕྲང་སྒྲོལ་ནང་ལ་ད་ག་རེད་བ་ད། ག་རེ་ཟ། ལུང་མེད་མིག་མེད་ལོང་མེད་ལ། མིག་མེད་ལོང་མེད་ལུང་སྟོང་ལ་སྐྱེ་དགོས་རེད་གསུང་གི་འདུག་བ། ལྷག་པར་དུ་བར་དོའི་ནང་ལ་ད་དངོས་གནས་རྙོག་དྲ་ཡོད་ས་རེད་ད། རེད་བ། ང་ཚོ་གཟབ་གཟབ་མ་བྱས་ན་བར་དོའི་ནང་ལ་ནི་འགྲོ་དགོས་རེད། 49་བར་དུ་དངངས་སྐྲག་རྐྱང་རྐྱང་སྒང་ལ་བསྡད་དགོས་བྱུང་ན་ད། ཚེ་འདི་ལ་དགེ་བ་ཕྲན་བུ་ཕྲན་བུ་བསགས་ཡོད་དེ་བེད་སྤྱོད་མེད་པ་ཆགས་འགྲོ་གི་འདུག་བ། དེ་ཡོད་དེ་ང་རང་ཚོ་ཚང་མས་ཀྱི་གཞན་ཕན་གྱི་བསམ་བློ། སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པའི་བསམ་བློ་དེ་ཡང་སེ་ཡང་སེ་བྱེད། བླ་མ་སྤྱན་རས་གཟིགས་སོ་སོ་ལ་ཆོས་འབྲེལ་སྔོན་དུ་ཡི་བླ་མའི་གི་བཀའ་དྲིན་དྲན། ཕ་མ་གི་དྲིན་ལན་བསམ་བློ་བཏང་། སེམས་ཅན་གྱི་ད་བཀའ་དྲིན། གནས་སྐབས་ཀྱི་བཀའ་དྲིན་དང་མཐར་ཐུག་གི་བཀའ་དྲིན་ཚོ་བསམ་བློ་དེ་འདྲས་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་བར་དོའི་ནང་ལ་ཏོག་ཙམ་ལྷོད་ཡངས་ཡོང་གི་ཡོད་ས་རེད། རེད་བ། དེ་མེད་ན་བར་དོའི་ནང་ལ་དངོས་གནས་ང་ཚོ་གཉིད་ལམ་ནང་ལ་མཚམས་མཚམས་ལ་ཡོང་གི་འདུག་བ། ང་བར་དོ་ལབ་མཁན་དེ་གཉིད་ལམ་ནང་བཞིན་རེད་བ་ད། གཉིད་ལམ་ནང་ལ་ང་རང་ཚོ་མི་དེད་ཤ་གློད་དེ་དཀའ་ལས་ག་ཚོད་འདུག་མཚམས་མཚམས་ལ་ནི་རྐང་པ་བསྐུམ་ནས་བསྡད་ཉལ་ཡོད་པ་ཡིན་ན་རྒྱུག་ཤར་ཁོ་ནས་གློད་ཐུབ་ཀྱི་མི་འདུག་བ། དེ་ང་རང་ཐེངས་མང་པོ་བྱུང་བ་རེད། མཚམས་མཚམས་ལ་ང་ཚོ་རྐང་པ་བསྐུམ་ནས་ཉལ། མཚམས་མཚམས་ལ་ང་ཚོ་ལག་པ་དེ་བྲང་ཁོག་སྒང་ལ་བཞག་དུས་གཉིད་ལམ་ནང་ལ་དཀའ་ལས་ཞེ་པོ་འདུག་ཨ། ཨ་མ་མ་སྐད་རྒྱབ་མ་ཐུབ། ལག་པ་སྤྲོད་མ་ཐུབ། ཨ་ནི་རྐང་པ་བསྐུམ་ནས་ཉལ་དུས་མི་དེད་ཤག་གློད་ཡོང་དུས་རྒྱུག་ཤག་གློད་མ་ཐུབ། དཀའ་ལས་ཞེ་པོ་འདུག་ཨ། སྐར་མ་10་15་ནང་ལོགས་ལ། ད་དུས་ཚོད་རིང་པོ་བྱས་ན་ཆུ་ཚོད་1་ཡིན་གྱི་རེད། བར་དོ་ནང་ལ་ད་སྐར་མ་10་15་དང་ཆུ་ཚོད་1་གི་སྐད་ཆ་མ་རེད། ཉི་མ་49། འདི་འདྲས་ཅིག་གིས་ད་སྡུག་བསྔལ་མྱོང་དགོས་པ་འདི་འདྲས་ཅིག་ང་རང་ཚོ་ལས་བསགས་པ་ཡིན་ན་དཔེ་བསགས་ཀྱི་རེད་བསམ་པའི་བསམ་བློ་དེ་ང་ཚོ་དགོས་ཀྱི་ཡོད་ས་རེད། ད་བར་དོ་ནང་ལ་འགྲོ་ན་ཡིན་གཅིག་མིན་གཅིག་འདི་འདྲས་དཀའ་ངལ་མྱོང་དགོས་རེད། འདི་འདྲས་མ་རེད། དཀའ་ངལ་མྱོང་མི་དགོས་ཡ་དེ་ཨ་ནི་ང་རང་ཚོ་གཞན་ཕན་གྱི་བསམ་བློ་བཏང་ཤོག་གསུང་ཡས་རེད། རེད་བ། ད་ལྟ་བླ་མ་མཆོད་པ་ནང་ལ་ཡོད་པ། ཁྱེད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེ་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ། སྐྱེ་བ་འདི་དང་བར་དོ། སྐྱེ་བ་ཕྱི་མ་འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་མཛོད་གསུང་ཡ་འདི་རྒྱལ་བ་རིན་པོ་ཆེ་བྱང་ཆུབ་ཀྱི་སེམས་ལ་སྦྱར་ན། ཡག་པོ་ཡོང་ས་རེད་གསུང་གི་འདུག་བ། མཁྱེན་སོང་། དེ་ཡི་དེ་གཉིད་ལམ་གྱི་བསམ་བློ་འདི་ག་རེ་ཡིན་ན་མེད་ཡིན་མིན་ལ་མ་ལྟོས་པར་བར་དོའི་ནང་ལ་འདི་འདྲས་ཅིག་མ་ཡོང་ཡ་འདི་ང་རང་ཚོ་ད་ལྟ་ཚང་མ་ང་རང་ཚོ་ལག་པ་ལ་ཡོད་རེད་ད། ད་མིས་ག་རེ་བྱས་དང་མ་བྱས་འདི་འདྲས་མེད་པ་ཅིག་ཁོ་ཡག་པོ་བྱེད་ཀྱི་མི་འདུག་བ་ལབ་ཡོང་དུས་སོ་སོ་འདི་ནང་ལ་ཆོ་མེད་མ་རེད་བ། རེད་བ། ཁོ་ཡག་པོ་བྱེད་ཀྱི་འདུག་ལབ་པ་ཡིན་པ་ན་འདི་རྐུབ་ལ་འགྲོ་ཤོག་ཁོ་ཡག་པོ་བྱེད་ཀྱི་མི་འདུག་ང་ག་རེ་བྱས་ནས་ཡག་པོ་བྱེད་དགོས་རེད་ལབ་པ་ཡིན་ན་སོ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 འི་མགོ་སྐོར་བཏང་པ་རེད། ཨ་ནི་བར་དོའི་ནང་ལ་མྱང་དགོས་ཀྱི་རེད། འོ་འདི་ལམ་ཁ་འདི་དེ་འདྲས་ཞིག་ཕེབས་ཐུབ་ན་རེད་བ། འདི་རེད་དོ། ལུང་པ་གཅིག་ནས་གཅིག་འགྲོ་དགོས་རེད་ད། སྔར་རྩ་བ་ནས་འབྲེལ་བ་མེད་པའི་ཕ་མ་ཡིན་ཞེས་གསར་པ་ཞིག་དང་། འདི་རེད་དོ། སྔོན་མ་རྩ་བ་ནས་འབྲེལ་བ་མེད་པའི་ཕ་དང་མ་ཡིན་ཞེས་གསར་པ་གཅིག་དང་། གཅིག་ལ་གཉིས་ལྡན་གྱི་ཐོག་ནས་མཛའ་བཤེས་ཡིན་ཞེས་མང་པོ་དང་འཕྲད་ནས་ཡོང་བ་དེ་ལྟ་བུའི་སྐྱེ་ཤི་འཕོས་པའི་སྒོ་ནས་དགའ་གིན་དགའ་གིན་ཡིད་བརྟན་བྱས་པ་ཙམ་དུ་མ་ཟད། ཡིད་བརྟན་མེད་པ་ཙམ་དུ་འདི་རེད་བ། སྐྱེ་བ་སྔ་མ་སོ་སོའི་ཚེ་འདི་གི་ཕ་མ་དེ་སྐྱེ་བ་སྔ་མ་ནས་ཕ་མ་ཡིན་ཟེར་ནས་སླེབས་ཡོད་མ་རེད། སོ་སོ་ལ་སྐྱེ་བ་སྤྲད་པ་ཡིན་ཙང་ངའི་པཱ་ལགས་རེད། ངའི་ཨ་མ་རེད་ལབ་པ་རེད་བ་ད། སོ་སོ་ལ་ཕན་ཐོགས་བྱས་བསྡད་པ་ཡིན་ན་ང་ལ་ཕན་ཐོགས་མཁན་གཉེན་ཉེ་རེད་ལབ་ཀྱི་ཡོད་རེད་བ། སོ་སོ་དེ་ཤ་ཁྲག་འདྲེས་བསྡད་པ་ཡིན་ཙང་སྤུན་སྤུན་མཆེད་ལབ་ཀྱི་ཡོད་རེད་བ། སོ་སོ་དེ་ཤ་ཁྲག་འདྲེས་བསྡད་པ་ཡིན་ན་ཨ་ཁུ་རེད་ཨ་ནེ་རེད་ལབ་ཀྱི་ཡོད་རེད་བ། སོ་སོ་གི་ཆང་ས་བརྒྱབ་བསྡད་པ་ཡིན་སོ་སོའི་སྐྱེ་དམན་རེད་ལབ་ཀྱི་ཡོད་རེད་བ། སོ་སོ་གི་སྐྱེས་བསྡད་པ་ཡིན་སོ་སོའི་སྤུ་གུ་རེད། དེ་འདྲས་ཞིག་གི་སླེབས་པ་རེད་མ་གཏོགས་རེད་བ། སྔོན་མ་ནས་པཱ་ལགས་ཨ་མ་ཡིན་བསྡད་པ་སོ་སོའི་སྤུ་གུ་ཡིན་བསྡད་པ་དེ་ཡོད་མ་རེད་ད་གསུངས་རེད། དེ་དག་ཐམས་ཅད་དེ། དེ་དག་ཚང་མ་ག་རེ་ཡིད་བརྟན་མེད་པ་རེད། གཏན་འཁེལ་ཁྱོན་ནས་ཡོད་མ་རེད། མེད་པ་ཆགས་ཀྱི་ཆགས་ཀྱི་འགྲོ་གི་རེད་དེ། དགའ་གིན་དགའ་གིན་ཡིད་བརྟན་བྱེད་ས་མེད་པ་ཙམ་དུ་མ་ཟད། ཨ་ནི་སོ་སོ་གི་བརྟེན་ས་རྟག་པ་བརྟན་པོ་ཁྱོན་ནས་མེད་པ་ཙམ་དུ་མ་ཟད། ད་དེ་རེ་ཞིག་གསོན་པའི་རེ་ཞིག་གསོན་ཚེ་འདི་ཉིད་ལ་མཛའ་དང་མི་མཛའ་དུ་མ་སྟེ་འདི་ཚིག་འགྲེལ་སྐྱོན་དགོས་རེད། རེད་བ། རེ་ཞིག་གསོན་པའི་ཚེ་འདི་ཉིད་ལ་ཡང་། རེད་བ། སོ་སོ་གི་གསོན་པོ་གནས་པའི་ཚེ་འདི་ལ་ཡང་མཛའ་བ་དང་མི་མཛའ་བ་དུ་མ་དེ་འགྲོ་གིན་འདུག་བ། རེད་བ། ཨ་ནི་གཉེན་ཉེ་ཚན་ཚང་མ་མེད་པ་ཆགས་ཀྱི་ཆགས་ཀྱི་འགྲོ་གི་འདུག་བ་གསུངས་རེད། ཚེ་སྟོད་ཀྱི་དགྲ་ཚེ་སྨད་ཀྱི་གཉེན་དུ་འགྱུར་བ་འདི་དངོས་ཡོད་གནས་ཚུལ་རེད་ད། རེད་བ། དཔེར་ན། ད་ཚེ་སྟོད་ཟེར་ན་ད་མང་པོ་བྱུང་བ། ཟླ་བ་སྔ་མ་སོ་སོ་ད་ཤེའུ་རྒྱག་རེས་ཤོར་བསྡད་མཁན་ཁ་རྩོད་རྒྱབ་བསྡད་མཁན་འདི་འདྲའི་མི། ཟླ་བ་རྗེས་མ་སོ་སོ་གིས་ཡག་པོ་ཅིག་བྱས་པ་ཡིན་པ་ཡིན་ན་གཉེན་ལ་ཆགས་འགྲོ་གི་འདུག་བ། ཨོ་སྔོན་མ་ང་གཉིས་དཔེ་རྒྱག་རེས་རྒྱབ་པ་རེད། ད་ལྟ་དཔེ་འཆམ་པོ་ཡོད་ཟེར་ནས་ད། ཚེ་སྟོད་སྐད་ཆ་བཤད་དགོས་མི་འདུག་བ། ཟླ་བ་གཅིག་གི་ནང་ལོགས་ལ་དགྲ་དང་གཉེན་དེ་གཉེན་དགྲ་གཉེན་ཆགས་གཉེན་དགྲ་ཆགས་མཁན་དེ་འདྲ་འདུག་བ། ཕ་མ་སྤུན་མཆེད་ནང་ལོགས་ལ་ཡིན་པ་ཡིན་ན་ཡང་རྒྱུ་དཔལ་འབྱོར་གྱི་དབང་གིས་ཤ་ཁྲག་འདྲེས་བསྡད་མཁན་སྤུ་གུ་རེད་བ། འདི་ནང་ལོགས་ཡང་དགྲ་དང་མི་དགྲ་ཡོང་བསྡད་ཀྱི་འདུག་བ། འདི་ག་རེ་ཐུག་ས་འདི་ང་དང་འབྲེལ་བ་ཡོད་པ་རེད། རྒྱུ་དཔལ་འབྱོར་དང་འབྲེལ་བ་ཡོད་བསྡད་པ་རེད། དངོས་གནས་བྱས་པ་ཡིན་ན་ད་ཧང་སང་དགོས་ཡ་རེད་བ། ཕ་གཅིག་མ་གཅིག་སྤུན་ཀྱག་ནང་ལོགས་ལ་ཁོ་ངའི་དགྲ་རེད། མི་ཚེ་སྐད་ཆ་བཤད་ཀྱི་མེད། ཁོ་ང་ལ་ཐུབ་ཚོད་བཏང་སོང་ལབ་པ་ཡིན་ན་ཧང་སང་དགོས་ཡ་རེད་དེ། ཆོས་དང་འབྲེལ་ན་ཧང་སང་དགོས་ཡ་གལ་ཡོད་མ་རེད་དེ། འཁོར་བ་གི་འགྲོ་སྟངས་ཡིན་པ་དེ་དངོས་ཡོད་གནས་ཚུལ་གསུངས་ཡོང་གི་འདུག་བ། རེད་བ། བཟའ་ཚང་ཡིན་པ་ཡིན་ན་བརྩེ་སེམས་དཔེ་བརྩེ་དུང་ཞེ་པོ་ཡོད་ནས་ཆང་ས་བརྒྱབ་བསྡད་མཁན་ཡིན་པ་ཡིན་ན་ཁ་ཁ་ཆགས་ཀྱི་འདུག་བ། རེད་བ། བྲལ་ཐབས་མེད་མཁན་གྱི་ད་ཕ་མ་སྤུན་མཆེད་ཕ་མ་ཡིན་པ་ཡིན་ན་ཉི་མ་གཅིག་ཁ་བྲལ་འགྲོ་གི་འདུག་བ། འོ་འདི་གསུང་གི་འདུག་བ། དེ་ཚེ་སྟོད་ཀྱི་གཉེན་ཚེ་སྨད་ཀྱི་དགྲ་ལ་འགྱུར་བ། ཚེ་སྟོད་ཀྱི་དགྲ་ཚེ་སྨད་ཀྱི་གཉེན་ལ་འགྱུར་བ་ད་ག་རེད་དེ། ཟླ་བ་སྔ་མ་གཉེན་ཡིན་པ་དེ་ལ་ཟླ་བ་ཕྱི་མ་དགྲ་ལ་འགྱུར་མཁན་གང་དེ་ཡོད་རེད། མི་ཚེ་སྐོར་ལ་སྐད་ཆ་བཤད་ཀྱི་མེད། ང་ཚོ་ནིའུ་ཡོག་ནང་ལ་ག་ལ་གང་འཚམ་ཡོང་བསྡད་ཀྱི་འདུག་བ། ཕ་གཅིག་མ་གཅིག་སྤུན་ཀྱག་ནང་ལོགས་སྐད་ཆ་མ་བཤད་མཁན་རེད་བ། དེ་ཐུག་ས་དེ་མང་ཆེ་བ་རྒྱུ་ནོར་དང་མིང་སྒང་ལ་ཐུག་གི་ཡོད་པ་དེ་དངོས་པོའི་གནས་ཚད་གཞན་དག་གང་ཡང་ཡོད་མ་རེད་བ་ད། རེད་བ། འོ་འདི་དཔེ་ཉེན་ཁ་རེད་ཤག་རེད་བ། ཨ་ནི་ན་ནིང་གཞེས་ནིང་ལོ་ཁ་ཤས་གོང་ལ་ང་ཡི་དགའ་ཉེ་བློ་དཀར་ཡིན་ཞེས་ཆང་མཉམ་དུ་བཏུང་། ལྐོག་ཏུ་ཉིན་དྲོད་མཉམ་དུ་ཤོབ་རྐྱེན་ཞིག་རྐྱེན་ཆུང་ཆུང་ཞིག་གིས་དགྲ་རུ་གྱུར་བ་རེད་བ། འདི་ཡོང་གི་འདུག་བ། ན་ནིང་གཞེས་ནིང་ང་ཚོ་དངོས་གནས་ཆང་མཉམ་དུ་བཏུང་། ཧ་ཧ། འོ་དེ་ག་པར་ཕྱིན་པ་ཡིན་ན་ང་གཉིས་མཉམ་དུ་འགྲོ་དགོས་རེད། ཁོ་མ་འགྲོ་ན་ང་འགྲོ་གི་མེད། ཁོ་ཡིན་གཅིག་མིན་གཅིག་ཁྲིད་དགོས་རེད། མེད་ན་སྤྲོ་ལངས་ཀྱི་རེད་ལབ་མཁན་མི་དེ་ཨ་ནི་ད་ལྟ་དགྲ་ལ་ཆགས་མཁན་གང་བསྡད་ཡོད་རེད་བ། འདི་དངོས་ཡོད་གནས་ཚུལ་རེད་དེ། བློ་དཀར་ཚང་གི་ཁར་ཚ་བློ་དཀར་ང་ཚོ་དམ་སྲི་སྤུན་གྲོགས་ཡིན་ན་རྡོ་རྗེ་སྤུན་གྲོགས་ཡིན་ན་གཅིག་ལབ་གི་འདུག་བ། འདི་སྒང་ལ་སླེབས་ཡོང་དུས་ཨ་ནི་དཀའ་ལས་ཁག་པོ་རེད་འདུག་བ། རེད་བ། དུས་དེ་རིང་གི་ཡུལ་ཕྱུག་གྲོགས་པོ་ཡང་། ཨ་ལས་འདི་ཚིགས་བཅད་རེད་འདུག་བ། དུས་དེ་རིང་གི་ཡུལ་ཕྱུག་གྲོགས་པོ་ཡང་། ཚིག་ལེགས་ཉེས་ཀྱི་ལེགས་ཁར་ཚ་ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གིས་སྒྲོ་བཏགས་ནས་སང་ཉིན་སྡང་མི་དགྲ། ཉེ་རིང་གི་འཛིང་པ་འདི་ནས་ཆོད། དངོས་གནས་ད་འདི་རེད་འདུག་རྗེ་གུང་ཐང་བསྟན་པའི་སྒྲོན་མེ་རེད་བ། གུང་ཐང་བསྟན་པའི་སྒྲོན་མེ་གིས་ད་རེད་ད་རེད་ཚིག་ཙམ་གྱིས་ཚིག་ཙམ་ལ་བརྟེན་ནས་དགྲ་དང་གཉེན་ཆགས་འགྲོ་གི་འདུག་བ། ཚིག་ཏུ་འདི་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བགྲངས་ན་མ་སྐྱོར་གནང་གི་རེད་དེ་འདུག་བ། དུས་དེ་རིང་གི་ཡུལ་ཕྱུག་གྲོགས་པོ་ཡིན། རེད་བ། དངོས་གནས་སེམས་གཏད་ས་བློ་དཀར་ག་རེ་ཡིན་པ་ཡིན་ན་སོ་སོ་གི་ད་བེང་ནང་ལ་འབུམ་འབུམ་ཡོད་པ་ཡིན་ན་ཁང་པ་ནང་ལ་དངོས་གནས་འབུམ་འབུམ་གྱི་ཅ་ལག་ཡོད་པ་ཡིན་ན་ཕར་ཚུར་འགྲོ་དུས་ལྡེ་མིག་ཁྱེད་རང་ཉར་ཤོག་ཨ། ཡ་མོ་ཊ་གི་ལྡེ་མིག་འདི་རེད། ག་རེ་ཡིན་ན་ག་རེ་ཁྱེད་རང་བྱེད་ཤོག་ཟེར་ནས་ལབ་མཁན་གྱི་མི་དེ་གྲོགས་པོ་ཡིན་པ་ཡིན་ན་ཡང་། ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གིས་དེ་ཚིག་གཅིག་ལ་བརྟེན་ནས་ཚིག་བཟང་ངན་གྱི་དབང་གིས་རྣམ་རྟོག་གི་དབང་གིས་སྒྲོ་བཏགས་ནས་སང་ཉིན་ག་རེ་བྱེད་ཀྱི་རེད། ཨོ་དང་མ་སོ་སོ་ལ་དགྲ་ནང་བཞིན་བལྟས་བསྡད་མཁན་གང་བསྡད་ཡོད་རེད་གསུངས་རེད། སྒྲོ་བཏགས་ནས་སང་ཉིན་སྡང་མི་དགྲ། ཉེ་རིང་གི་འཛིན་པ་དེ་ནས་ཆོད། དེ་རྗེས་ནས་ཉེ་བ་དེ་རིང་བ་ལ་ཡོད་དེ། ཉེ་རིང་གི་བསམ་བློ་དེ་དེ་ནས་ཐག་ཆོད་འགྲོ་གི་འདུག་གསུངས་རེད་བ། འདི་ཡོང་ས་དེ་ག་ནས་རེད་འདུག་ངག་སྒང་ལ་ཐུག་བསྡད་ཡོད་རེད་གསུངས་རེད། རེད་བ། ང་ཚོ་དབྱིན་ཇི་ཐོག་ནས་ཨི་གོ་ལབ་ཀྱི་མ་རེད་པས། ཨི་གོ་ཡིན་ན་ག་རེ་ལབ་པ་རེད་ད། ཨི་གོ་ཡིན་ན་ཅིག་གསུང་གི་འདུག་བ། འོ་འདི་རེད་གསུངས་རེད་ད། རྗེ་གུང་ཐང་པས་གསུངས་པ་བཞིན་ལོ་གཅིག་གཉིས་གོང་ལ་གཅིག་གིས་གཅིག་ལ་ཡིད་མཛའ་ཞིང་རེད་བ། ལོ་གཅིག་གཉིས་གོང་ལ་སོ་སོ་གཅིག་གིས་གཅིག་ལ་ཞེ་པོ་ད་དགའ་པོ་ཉེ་པོ་བྱས་ཏེ་སོ་བཅུག་པའི་གཉེན་ཉེ་པོའི་མཛའ་བོ་དེ་ཡང་ལོ་ཁ་ཤས་ཀྱི་རྗེས་ལ་སྐད་ཆ་ཤོད། སྐད་ཆ་ཨ་ནི་ག་རེ་ཟ། སྐད་ཆ་ཤོད་ཡག་ཉེས་རེད་འདུག་བ། སྐད་ཆ་བཤད་སྟངས་ཡག་ཉེས་ཀྱི་ཐོག་ནས་རྣམ་འགྱུར་སྟོན་ཡག་ཉེས་ཤིག་རྣམ་ག་རེ་ཟ། རྣམ་འགྱུར་སྟོན་ཡག་ཉེས་ཤིག་གི་རྐྱེན་པས་རྣམ་འགྱུར་སྟོན་སྟངས་དང་རེད་བ། ཁོ་ང་ལ་རྣམ་འགྱུར་བསྟན་སོང་། ད་འདི་ང་རང་གི་ང་རང་ཡང་བྱུང་བ་རེད་འདི། འདི་ངེད་ལ་ད་ལོ་གཅིག་ཙམ་སྔོན་ལ་རེད། འདི་ནས་ཕར་སྤྱི་ཁང་ནང་ལ་མི་མང་པོ་ཅིག་འཛོམས་བསྡད་ཤག་ང་རང་གི་གཤིས་ཀ་དེ་ང་རང་བུ་མོ་གི་གཤིས་ཀ་བཟོ་འདྲ་ཡོད་རེད། མི་མང་པོ་འཛོམས་ས་འདི་ལ་འཛོམས་ཚར་བ་ཡིན་ན་ང་གཅིག་གིས་གཅིག་གི་གདོང་ལ་ལྟ་ནས་ཁྱོན་འགྲོ་ཐུབ་ཀྱི་མེད། གུག་གུག་བྱས་ནས་འགྲོ་གི་ཡོད་པ། འདི་སྐབས་ལ་ཕྱི་ལོགས་ལ་འདི་སྐས་འཛེག་ཡར་འཛེགས་པ་ནང་ལོགས་ལ་མི་མང་པོ་ཞེ་པོ་འདུག་ཕྱི་ལོགས་ལ་ཁ་ལག་འདི་ནས་མང་པོ་ཅིག་བཙོང་བསྡད་ཤག་རེད་བ། བཙོང་བསྡད་ཤག་ནི་ང་ཁ་ཐུག་ཕྱིན། གཡས་གཡོན་འདི་ལ་ལྟ་མེད། རྗེས་ལ་ད་ཕར་ཕྱོགས་ནས་ང་ལ་བཀྲ་ཤིས་བདེ་ལེགས་ལབ་ཡོད་ས་རེད། ང་ད་རྗེས་ལ་གོ་བ་རེད། ཨ་ནི་རྗེས་ལ་ལབ་ཡོད་ས། དགེ་བཤེས་བཀྲ་ཤིས་ལགས་ངས་བཀྲ་ཤིས་བདེ་ལེགས་ལབ་ཡིན་དེ་ང་ལ་ཡག་བྱེད་མ་སོང་། རྣམ་འགྱུར་སྡུག་ཅག་སྟོན་གྱི་འདུག་ལབ་ཀྱི་འདུག་ས། ང་ལ་སྣང་བ་རྣམ་རྟོག་རྐང་གཅིག་ཡོད་མ་རེད་ད། རྗེས་ལ་ངས་འདི་འདྲས་མ་རེད་ད་ཟེར་ནས་འགྲེལ་བཤད་ཞིག་བརྒྱབ། མི་འདི་འདྲས་ལབ་མཁན་མི་དེ་ཡང་སྐད་ཆ་བཤད་འདི་འདྲས་ཞིག་བྱས་པ་ཡིན། དེ་ཡོད་དུས་ང་རང་ཚོ་རྣམ་རྟོག་ཆུང་ཆུང་གི་དབང་གིས་རེད་བ། རྣམ་འགྱུར་སྟོན་སྟངས་ང་ནམ་རྒྱུན་རྣམ་འགྱུར་སྡུག་ཅག་ཡོད་ཙང་ང་རྣམ་འགྱུར་མི་གཞན་དག་ལ་སྡུག་ཅག་སྟོན་ཡ་འདི་འདྲས་གང་མ་རེད་བ། དེ་ཡིན་ཙང་རྣམ་འགྱུར་སྟོན་སྟངས་ཀྱི་དབང་གིས་ཨ་ནི་ཡང་ཅིག་དེ་འདྲས་དེ་འདྲས་སྡུག་ཅག་བྱེད་ཀྱི་འདུག་ལབ་ཡ་བསམ་བློ་རྣམ་འགྱུར་སྟོན་གྱི་འདུག་ལབ་ཡ་དེ་འདྲས་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་ཞིག་རེད། ཞུ་ཡ་ད་རྣམ་འགྱུར་སྟོན་ཡ་གཅིག་གིས་འདི་རེད་དོ། རྣམ་འགྱུར་སྟོན་ཡ་ཉེས་ཤིག་གི་རྐྱེན་པས་དང་མི་དགྲ་ཆགས་ཏེ་རེད་བ། ཁོ་གཉིས་དགྲ་རེད། སྔོན་མ་ང་གཉིས་འཆམ་པོ་ཞེ་པོ་ཡོད་རེད། ད་ལྟ་སྐད་ཆ་ཁོ་ར་བཤད་ཀྱི་མེད་ལབ་ཡ་ཡོང་བསྡད་ཀྱི་འདུག་བ། གཅིག་གིས་རྫུན་ཕུག་སྟེ་གཅིག་གིས་སྟོན། ད་སྔོན་མ་ཡིན་ན་རྦད་སྙིང་གཏམ་ཞེ་པོ་བཤད་ཀྱི་ཡོད་རེད། དེ་ཡོད་དེ་ངས་ག་དུས་ལབ་བསྡད་ཡོད། ཁོ་ཨིན་ཇི་ཏོ་ཟོས་ལ་གི་ད་ལྟ་དཔེ་ཆ་ནང་ལ་ཡོད་རེད་ད། དཔེ་ཆ་ད་ལྟ་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ནང་ལ་འདུག་བ། ད་ཚིག་འདི་ཏག་ཏག་འགྲོ་གི་མི་འདུག་རྗེས་མ་སླེབས་ཀྱི་རེད། བསམ་གཏན་གྱི་ལེའུ་ནང་ལ་ག་རེ་གསུངས་འདུག་ཞུས་པ་ཡིན་པ་ཡིན་ན། ཅིག་འཆམ་པོ་རེད་ཟེར་ནས་ཞེ་པོ་དེ་མ་བྱེད་ཨ་ཟེར་ནས། རེད་བ། ཐག་རིང་དེ་འཆམ་པོ་དེ་འཆམ་པོ་སྒང་ལ་བཞག་གསུང་གི་འདུག་བ། དཔེ་ག་རེ་བྱས་ན་མེ། གནམ་གཤིས་གྲང་མོ་ལ་ང་ཚོ་མེ་ལྡུད་པའི་སྐབས་ལ་ཐག་ཉེ་པོ་བསྡད་ན་མེ་གིས་ཚིག་གི་རེད་ད་ཟེར་ནས། འབྲིང་འབྲིང་བསྡད་པ་ཡིན་པ་ཡིན་ན་དྲོད་སྙོམས་པོ་སྐྱིད་པོ་ཡོད་རེད་ཟེར་ནས་དཔེ་དེ་འདྲས་བཞག་ཡོད་རེད། ངས་དབྱིན་ཇི་ལ་དེ་འདྲ་ལབ་པ་ཡིན། ཁོ་ཚོ་དཔེ་བློ་ལ་འཇུག་པོ་བྱེད་ཀྱི་འདུག་དེ་ཡོད་དུས་ང་རང་ཚོ་གཉེན་ཉེ་ཚན་རེ་ཤོ་འདི་བྱེད་ག་བྱེད། གཅིག་གིས་གཅིག་གི་སྙིང་གཏམ་གཅིག་གིས་བཤད་ལ་བཤད། རྗེས་ལ་ཨ་ནི་རླུང་ལངས་ཡ་དེ་ཁྱོད་སྔོན་མ་ང་ལ་འདི་བཤད་ཡིན་པ། ཁྱོད་དེ་མ་གཏོགས་སྔོན་མ་འདི་སྐབས་ལ་དེ་ནས་མ་གཅིག་གི་སྐད་ཆ་གཅིག་གིས་མ་ཕྱི་ལོགས་ལ་བཀྲམ་ཡ་དང་དེ་ནས་རྙོག་དྲ་ལུང་པ་ཁ་ལངས་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། སྤྱི་པའི་ལས་ཀ་བྱེད་པའི་སྐབས་ལ་ཡང་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། རེད་བ། སྒེར་གྱི་ཐོག་ནས་ཡིན་པ་ཡིན་ན་དཔེ་གཟབ་གཟབ་བྱེད་དགོས། ཁོ་ནི་སྤུན་ཕན་ཆད་ཡིན་ན་ཡང་རེད། སོ་སོ་ཡི་ག་རེ་ཡིན་པ་ཡིན་ན་ཡང་ཁོ་ཅིག་སྤྱི་སྙོམས་ཀྱི་འབྲིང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 ་ལབ་པ་ལ་ག་རེ་དང་མེད། སོ་སོ་གི་སེམས་གཏིང་ནས་བརྩེ་བ་དང་སྙིང་རྗེ་ཡོད་པ་བྱེད། རེད་བ། ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཞེ་པོ་ད་ཅིག་ག་ལ་བར་ད་ཅིག་སྐར་ཆ་ཁ་ཤས་ཤིག་ཁ་བྲལ་ན་མི་འགྲིག་པའི་བཟོ་འདྲ་འདི་འདྲ་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཚིག་ལེགས་ཉེས་ཀྱི་དབང་གིས་ཡང་རྗེས་མ་དགྲ་ཆགས་ཀྱི་རེད། ཨ་ནི་རྗེས་མ་སོ་སོ་སྙིང་གཏམ་ཤོད་རྒྱུ་ཚང་མ་ཕྱི་ལ་ཐོན་གྱི་རེད། ཨ་ནི་ཚར་རེད་ལབ་དགོས་པ་རེད་ད། མ་རེད་ལབ་ན་ནི་མ་འགྲིག་ཨ་ནི་འདི་སྒང་ལ་ཁོ་རྫུན་མ་བཤད་རེད་ཟེར་ནས་ངོ་མ་བཤད་ཡོད་རེད་དེ། བཤད་པ་དེ་ཁོ་གིས་ཕར་རྫུན་གུ་སྟོན་པ་རེད་པས་དེ། རེད་བ། ཨ་ནི་སོ་སོ་འདི་མ་རེད། དཀོན་མཆོག་གསུམ་ལབ་མེད། ཁོ་གིས་ང་ལ་འདི་འདྲས་ལབ་སོང་། དེ་ནས་གཅིག་གིས་གཅིག་གིས་དེ་ནས་ལབ་རྒྱུ་དེ་མ་ཚང་མ་ཕྱི་ལོགས་ལ་བཀྲམ། ཨ་ནི་གཅིག་ལ་ཕོག་གཅིག་ལ་བྱས། དེ་ནས་རྙོག་དྲ་ལུང་པ་གང་བཟོ་གི་འདུག་བ་གསུངས་རེད། འདི་ཅིག་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་གསུང་གི་འདུག་བ། དེ་གཅིག་གི་རྫུན་པོ་གཅིག་གིས་བསྟན། གཅིག་གི་མཚང་གཅིག་གིས་སྔོག་པའི་བཟོ་ལྟ་བུ་དེ་འདྲ་ཡོང་གི་འདུག་བ། འདི་དངོས་ཡོད་གནས་ཚུལ་རེད། རེ་ཞིག་གསོན་པའི་ཚེ་འདི་ལ་ཡིན་ན་ཡང་། ད་ཚེ་འདི་ལ་སོ་སོ་གི་བསྡད་པའི་རིང་ལ་ཡིན་པ་ཡིན་ན་ཡང་མཛའ་བ་དང་མི་མཛའ་བ་གྱུར་པའི་སྒོ་ནས་བསྡད་འགྲོ་བ་རེད་བ། སོ་སོའི་དགྲ་ཡིན་ཟེར་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། གཉེན་ཡིན་ལ་ཤི་འགྲོ་མཁན་རེད། དེ་བཞིན་དུ་སོ་སོའི་མཛའ་བཤེས་སྲོག་རེད་བ། མཛའ་བཤེས་སྲོག་བློས་བཏང་དགོས་ནའང་གཏོང་ཐུབ། བར་དུ་གཏོང་ཐུབ་ཚོད་ཅིག་ཡོད་པའི་མཛའ་བ་དེ་ཡང་འཇིག་རྟེན་འདི་ནས་ཕྱི་མ་ལ་ཕྱིན་ཏེ་ཤི་གསོན་བྲལ་ནས་འགྲོ་དགོས་པ་དེ་འདྲ་ཡོང་རྒྱུ་རེད་ཅེས་བཤད་པའོ་ཟེར་ནས། འདི་ང་ཚོ་ཡོང་གི་རེད་བ། ཁོ་ཡི་དོན་དག་ལ་ང་སྲོག་བློས་བཏང་ན་བཏང་ཐུབ་ཀྱི་ཡོད་ལབ་ས་ཀྱི་མི་དེ་ཡང་ཚེ་འདི་ནས་སྐྱེ་བ་ཕྱི་མ་ཤི་འགྲོ་གི་རེད་གསུངས་ནས། སྲོག་བློས་བཏང་གི་ལབ་མཁན་མི་ཚེ་འདི་ནས་སྐྱེ་བ་ཕྱི་མ་ཤི་འགྲོ་གི་རེད་གསུངས་རེད། དེ་ཡོད་དེ་ང་རང་ཚོ་དེ་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་ད་ལྟ་མེད་པ་ཆགས་ཡོད་མ་རེད་ད་གསུངས་རེད། དགྲ་དེ་མེད་པ་ཆགས་པ་རེད། གཉེན་དེ་མེད་པ་ཆགས་པ་རེད། དགྲ་དང་གཉེན་བཟོ་མཁན་མི་དེ་ཡང་མེད་པ་ཆགས་པ་རེད་དེ། རེད་བ། ཡིན་ན་ཡང་འདི་སྡིག་པ་དེ་མེད་པ་ཆགས་ཡོད་མ་རེད་གསུངས་ཡོང་དུས། མི་བཟད་གང་ཡིན་མདུན་ན་གནས་གསུངས་ཡས་དེ། དེ་ལས་དེ་གི་འབྲས་བུ་དེ་མེད་པ་ཆགས་ཡོད། ད་ལྟ་གཞི་ནས་སླེབས་རྒྱུ་རེད་ད། ད་ལྟ་ལྟད་མོ་གཞི་ནས་ཡོད་རེད་ད་གསུང་གི་འདུག་བ། འདི་ལྟད་མོ་འདི་མི་གཞན་དག་ལ་སྟོན་ཡོད་མ་རེད། སོ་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 སྟོན་ཡོད་རེད། ཨ་ནི་འདི་ལྟད་མོ་འདི་མ་སྟོན་གོང་ནས་ཨ་ནི་ཡི་གེ་པི་རི་པེ་རེ་ཤན་ནི་ང་ཚོ་གྲ་སྒྲིག་བྱེད་ཡས་འདི་བར་དོ་ནང་ལ་གྲ་སྒྲིག་བྱེད་ཡོང་གི་འདུག་བ། རེད་བ། དེང་སང་ཆང་ས་རྒྱག་དུས་པི་རི་ཝེ་ཌིང་ཁར་ས། པི་རི་ཝེ་ཌིང་ཡིན་ན་གཅིག་གཅིག་ལབ་ཀྱི་འདུག་ཆང་ས་མ་ཡོང་གོང་ནས་གྲ་སྒྲིག་བྱེད་དགོས་ཡ་དང་། གཞས་འདི་མ་འཁྲབ་གོང་ནས་ཡང་སྔོན་ལ་གཅིག་གྲ་སྒྲིག་བྱེད་དགོས་ཡ་དེ་འདྲ་མང་པོ་ཡོང་གི་འདུག་འདི་ཚོ་ཚང་མ་བར་དོ་ནང་ལ་སླེབས་ཡོང་གི་འདུག་བ། ཨ་ནི་ངོ་མ་དེ་མྱང་ཡ་དེ་མ་ཡིན་མྱང་གི་འདུག་བ། སྐྱེ་བ་དེ་ལེན་ཚར་བའི་རྗེས་ལ། ཨོ་དེ་འདྲས་ཅིག་རེད་ཤག་ད་གིན་རང་ངས་ནེ་པ་ལི་གི་ལྟད་མོ་ཅིག་ད་ཅིག་བལྟས་པ་ཡིན། རྨོ་མོ་རྒན་གོག་ལོ་99སླེབས་ཚར་མཁན་རྨོ་མོ་ཅིག་ཕལ་ཆེར་ལོ་འདི་ག་ཡིན་ས་རེད། སྐམ་པོ་རྐྱང་རྐྱང་རེད་བ། སྐམ་པོ་རུས་ཁོག་མ་གཏོགས་མི་འདུག་དྲི་བ་བཏང་མཁན་དེ་གིས་མོ་ལ་ལྟ་མཁན་ཡང་མེད། དུག་ལོག་ཡང་མེད། ཟ་ཡ་འཐུང་ཡ་མེད། ཆུ་རྐྱང་རྐྱང་བཏང་ནས་བསྡད་ཀྱི་ཡོད་ཟེར་ནས། དངོས་གནས་བྱས་པ་ཡིན་པ་ཡིན་ན་ད་ཤི་འགྲོ་ད་ཤི་རན་ཚར་བ་རེད་དེ། ཤི་མ་ཐུབ་པ་དེ་འདྲ་ཞིག་སྡུག་བསྔལ་མྱང་དགོས་ཡོད་དེ་ག་པར་ཐུག་པ་རེད་ལབ་པ་ཡིན་པ་ཡིན་ན། ད་ལས་དེ་ལ་ཐུག་པ་རེད་བ་ད། ད་གིན་རང་ངས་ད་ཡིན་ཟེར་ད་ཡིན་ཉིན་གུང་ཟེར་ངས་ངོ་དེབ་ནང་ལ་མཇལ་སོང་། སྐམ་པོ་ཞེ་པོ་འདུག་རེད་བ། ཁ་ལག་ཟ་ཐུབ་ཀྱི་མི་འདུག་ཁ་ལག་ཟ་ཐུབ་པ་ཡིན་པ་ཡིན་ན་སྤྲད་མཁན་མི་འདུག་བ་རན་ཌའི་ནང་ལ་ཉལ་བསྡད་ཤག་དུག་ལོག་གོན་ཡ་མེད་ལབ་ཀྱི་འདུག་ཆུ་ཅིག་འཐུང་གི་འདུག་ད་ག་རེད། དངོས་གནས་བྱས་ན་ཤི་ན་སྟབས་བདེ་པོ་ཡོང་གི་རེད་བ། ད་ཡིན་ན་ཤི་ཐུབ་ཀྱི་མི་འདུག་མོ་རང་གིས་ལབ་ཀྱི་འདུག་ང་ཤི་ན་ཡང་ཤི་ཐུབ་ཀྱི་མི་འདུག་ཟེར་ནས་དེ་འདྲའི་ཞིག་གི་སྡུག་བསྔལ་མྱོང་ནས་སྡོད་དགོས་ཡ་དེ་ག་རེ་བྱས་པ་རེད། ཨ་ནི་སོ་སོ་གི་སྡིག་པ་བསགས་བཞག་པའི་ལས་ཀྱི་འབྲས་བུ་དེ་མྱོང་དགོས་ཡ་ཆགས་པ་རེད་བ་གསུངས་པ་དེ། འོ་དེ་འདྲའི་ཞིག་རེད་ཤག་ད། དེ་དག་དོན་དུ་བྱས་པའི་དེ་མི་བཟད་གང་ཡིན་མདུན་ན་དེ། ཞེས་གང་གི་དོན་དག་ལ་སྒྲུབ་པའི་ཡུལ་གྱི་ཁྱད་པར་དེ་རྣམས་འགག་ཚར་བ་རེད། སུ་གི་དོན་དག་ལ་སྡིག་པ་བསགས་ཡོད་པ་ཡིན་ན་དེ་ནི་མེད་པ་ཆགས་ཚར་བ་རེད། དེའི་དོན་ལ་སོ་སོས་ངལ་བ་དང་ལེན་བྱས་ནས་བསགས་བཞག་པའི་སྡིག་པ་རྣམས་སོ་སོས་ཅིག་དཀའ་ལས་ཞེ་པོ་བརྒྱབ་བཞག་པའི་བསགས་བཞག་ནས་ད་གལ་ཡོད་མ་རེད། ག་རེ་བྱུང་ན་ཆོག་ཤི་ན་ཡང་ང་དམྱལ་བ་ལ་ན་འགྲོ་ན་འགྲོ་ལབ་མཁན་དེ་ཁ་ཤས་ཡོང་བསྡད་ཀྱི་འདུག་རེད་བ། བློ་ཁོག་ཆེན་པོ་དེ་འདྲ་འདུག་བ། རེད་བ། མྱངས་པའི་སྐབས་ལ་དཀའ་ངལ་ཡོང་གི་རེད་བ། འོ་དེ་འདྲའི་ཅིག་གི་བློ་ཁོག་ཆེན་པོ་བྱས་ནས་བསགས་བཞག་པའི་སྡིག་པ་ཚང་མ་ག་རེ། སོ་སོ་གི་སྡིག་པ་བཤགས་སྡོམ་མ་བྱས་པ་ཡིན་པ་ཡིན་ན། དེ་བསགས་པའི་ག་རེ་ཟ་བྱས་ནས་བསགས་བཞག་པའི་སྡིག་པ་རྣམས་སོ་སོའི་རྒྱུད་སྟེང་ལ་སེམས་རྒྱུད་ཀྱི་སྟེང་ལ་ཇི་སྲིད་གཉེན་པོ་སྐྱེས་ནས་མེད་པར་མ་བྱས་པའམ། སོ་སོ་ཡི་གཉེན་པོ་སྟོབས་བཞིའི་སྒོ་ནས་མེད་པ་མ་བྱས་པ་ཡིན་ན། སྡིག་པ་འདག་ཐབས་བྱེད་མ་ཐུབ་ན་རྟག་ཏུ་རྣམ་སྨིན་འབྱིན་རྒྱུའི་ནུས་པ་བཟོད་ཆོག་ཆོག་ཏུ་བསྡད་ཀྱི་རེད་ཅེས་གསུངས་པ་དེ་ཡིན་ཙང་སྡིག་པ་བཤགས་སྡོམ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། རེད་བ། ང་རང་ཚོ་གིས་སྡིག་པ་བསགས་ཀྱི་རེད་དེ། སྡིག་པ་ཁ་ཐུག་ཁ་ཐུག་ཁ་ཐུག་སོ་སོ་ཡི་མ་ཎི་བགྲང་དགོས་ཀྱི་འདུག་གཟུངས་སྔགས་བགྲང་དགོས་ཀྱི་འདུག་ཡག་ཤོས་འདི་རྟེན་འབྲེལ་གྱི་བསམ་བློ་བཏང་ཡ། སྟོང་པ་ཉིད་བསམ་བློ་བཏང་ཡ། རང་དབང་གིས་མ་གྲུབ་པ་རེད། ངས་བྱས་བཞག་པའི་སྡིག་པ་དེ་ཡང་རང་དབང་གིས་མ་གྲུབ་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་འདི་འདྲ་ཅིག་བྱུང་ཤག་ཟེར་ནས་རེད་བ། ད་ངས་གང་བྱེད་ས་ཀྱི་སྡིག་པ་དེ་ཡང་སེམས་ཅན་ལ་བརྟེན་ནས་བྱུང་བ་དེ་འདྲ་མང་ང་ཡོང་གི་རེད། ད་དེ་འགྲིག་མི་འདུག་བསམ་པའི་བསམ་བློ་དེ་གིས་ཨ་ནི་སེམས་ཅན་ལ་བྱམས་པ་སྒོམ་ཡས་དང་ཆོས་ཐམས་ཅད་སྟོང་པ་ཉིད་ལ་ཡང་བསམ་བློ་འདི་འཁྱེར་ནས་ཨ་ནི་ང་རང་ཚོ་གཟུངས་སྔགས་དེ་འདྲ་བགྲང་ཐུབ་པ་ཡིན་པ་ཡིན་ན། འགྱོད་སེམས་དྲག་པོའི་ཐོག་ནས་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྡིག་པ་འདི་བཤགས་སྡོམ་བྱེད་ཐུབ་ཀྱི་རེད་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད། རྣམ་སྨིན་འབྱིན་རྒྱུའི་ནུས་པ་བཟོད་འདི་མེད་ན་ཨ་ནི་དེ་གི་འབྲས་བུ་ཨ་ནི་ཡོང་ཆོག་ཆོག་དེ་ནི་ཁ་ལག་ཟ་ཆོག་ཆོག་བཟོས་པ་ནང་བཞིན་ཁྱེད་རང་མ་ཟ་ས་ཡི་གཡང་འདི་ཁྱེད་རང་གིས་བཟོས་པ་ནང་བཞིན་རེད་ཟེར་ནས་གསུང་གི་ཡོད་ས་རེད་བ། ད་ཡག་ཤོས་དེ་ངས་ག་རེ་ད་གིན་ཞུས་ཡིན་པ། ད་ང་རང་ཚོ་འདི་ནང་ལ་ཕེབས་མཁན་མང་ཆེ་བ་ལོ་40་བརྒལ་མཁན་རྐྱང་རྐྱང་རེད། འཇིག་རྟེན་པ་ནང་ལོགས་ལ་འཛམ་བུ་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ལ་ལོ་རྒན་གོག་སྔོན་ལ་ཤི་གི་རེད་ལབ་ནས་ཡིན་ཤག་ཤག་བྱས་བསྡད་ཡིན་ན་ཡང་འདི་གཏན་འཁེལ་གི་མ་རེད། ད་གང་ལྟར་ཡང་ང་རང་ཚོ་ཆུ་ཚོད་1་གི་རིང་ལ་དེ་རིང་ང་རང་ཚོ་བགྲོ་གླེང་ཞུས་བཞག་པ་འདི་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། འདི་དགའ་བ་ཅིག་སྒོམ། སང་ཉིན་ནས་བཟུང་སྟེ་ངས་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་ཀྱི་རེད། འཁོར་བའི་གནས་འདི་འདམ་པ་ནང་བཞིན་རེད། འདམ་པ་རྐང་པ་ཡ་གཅིག་འཐེན་ན་གཡས་པ་འཐེན་ན་གཡོན་མ་ལྡིམ་འགྲོ་གི་འདུག་གཡོན་མ་འཐེན་ན་གཡས་པ་ལྡིམ་འགྲོ་གི་འདུག་སྡིག་པ་བསགས་ཀྱི་འདུག་ཡིན་ན་ཡང་ད་སྡིག་པ་བསགས་པའི་གི་ད་དེ་ཉིད་ད་བཤགས་སྡོམ་བྱེད་ཡས་དེ་ལམ་ཁ་མང་པོ་ཞེ་པོ་ཡོད་རེད། ངའི་ངོས་ནས་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་ཆེད་དུ་བསམ་བློ་འདི་བཏང་ནས་ངས་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན། ད་ལས་ཀ་ག་དུས་བྱས་པ་ཡིན་པ་ཡིན་ན་ཡང་མི་ལ་གནོད་སེམས་བཅངས་ནས་ལས་ཀ་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་དམ་བཅའ་ཞིག་བཞག་ནས་ཨ་ནི་ང་ཚོ་ཡི་གེ་སྨོན་སེམས་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་ཀྱི་ཚིག་འདི་ལ་ཡང་སེ་ཡང་སེ་བསམ་བློ་བཏང་། མ་དགའ་ས་ཀྱི་མི་དེ་དངོས་ལ་གདོང་པ་ཤར་ཡོང་གི་རེད། རེད་བ། ངས་ག་རེ་བྱས་ནས་མ་དགའ་བ་རེད་འདི་བསམ་བློ་འཁོར་བཅུག་པ་བྱས། སོ་སོ་ཡི་དགའ་ས་ཡི་མི་དེ་གཉིས་པ་འདི་ལ་བསམ་བློ་བཏང་། རེད་བ། ཁོ་གང་གདོང་པ་ཤར་ཡས་ལས་སླ་པོ་རེད། རེད་བ། ཕ་མ་དང་སོ་སོ་ལ་དྲིན་ཆེ་བའི་ད་བླ་མ་དང་སོ་སོ་ལ་སྡུག་པོ་བྱེད་མཁན་གྱི་དགྲ་བྱེད་པ་ཡིན་ན་ང་ཚོ་སྒོམ་བསླབ་པ་ཡིན་ན་དགྲ་འདི་ལྷང་ལྷང་ཤར་གྱི་རེད། བླ་མ་སྒོམ་བསླབ་པ་ཡིན་པ་ཡིན་ན་ཧ་ལམ་ཏིས་ཁག་པོ་རེད། དང་པོ་དེ་ཡི་དེ་དགྲ་འདི་ངོས་ལ་བསམ་བློ་བཏང་། ངས་ཁོ་ལ་ག་རེ་བྱས་ནས་མནར་མནར་བྱེད་ཀྱི་ཡོད། ག་རེ་བྱས་ནས་འཁོན་འཛིན་བྱེད་ཀྱི་ཡོད། ཁོ་ལ་ག་རེ་བྱས་ནས་ངས་མགོ་བཀྱག་མ་བཅུག་པ་རེད། ཨེ་འདྲའི་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་སོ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 ་མ་འགྲིག་པ་དེ་བསམ་བློ་འཁོར་གྱི་ཡོད་ས་རེད། ཨ་ཙི་འདི་ད་ངས་ཧ་ཅང་ཐལ་ཆེ་དྲགས་ཤག་ད་གལ་སྲིད་ངས་མི་བྱམས་པ་ལབ་མཁན་མི་དེ་ལ་ལྟད་མོ་བལྟས་ཨ་ཁོ། དཀོན་མཆོག་གསུམ་ཁོ་འདི་འདྲས་ཅིག་བྱེད་ཀྱི་འདུག་ཁོ་ད་ལམ་འགྲོ་མ་ཡོང་བ་ཤོག་ཟེར་ནས་བསམ་བློ་ནང་ལ་འཁོར་བ་ཁོ་ནི་གོ་གི་མ་རེད། སོ་སོ་མ་སྐྱིད་པ་ཡོང་གི་འདུག་བ། སོ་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 སྡུག་པོ་སྤྲད་དེ་ངས་བཟོ་རུ་འདུག་བ། སོ་སོ་གི་སེམས་པ་སྐྱིད་པོ་ཆུང་ཆུང་ཡོད་པ་དེ་འདི་མེད་པ་བཟོས། ཆུ་ཚོད་1་ནམ་རྒྱུན་ཁ་འདོན་བྱེད་ཀྱི་དུས་ཚོད་དེ་སྐར་མ་10་བྱུང་བ་དེ་འཕྲོ་བརླག་བཏང་། ཕྲེང་སྐོར་གཅིག་མ་ཎི་བགྲང་ཡའི་དུས་ཚོད་དེ་དེ་འཕྲོ་བརླག་བཏང་། དེ་དེ་རང་གིས་རང་མགོ་སྐོར་མ་བཏང་གསུང་གི་འདུག་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་འདི་ཏག་ཏག་སླེབས་ཡོང་གི་འདུག་བ། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་པའི་ནང་བཞིན་དེ་ཡོད་དེ་ང་རང་ཚོ་ཚང་མས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་འདི་གཞན་ཕན་གྱི་བསམ་བློ་བཏང་དང་འདི་ང་ལ་རྒྱལ་བ་རིན་པོ་ཆེ་ལ་ད་མཆོད་པ་ཡག་ཤོས་ཡིན་ཟེར་ནས་གསུངས་པ་ཡིན་ཙང་འདི་བློ་ལ་ཉར་ནས་ང་རང་ཚོ་ཕྱག་ལས་ག་རེ་གནང་པ་ཡིན་པ་ཡིན་ན་ཡང་བརྒྱ་ཆ་ཡས་ནས་100%་ཐམ་པ་ད། གཞན་ཕན་གྱི་བྱ་བ་ཚང་མ་ཡོང་། ཚང་མ་100%་ནས་འདི་ཡོང་དུ་ཁོ་བོ་མ་རེད་དེ། ཨ་ནི་བརྒྱ་ཆ་50་50་བྱུང་ན་60་དང་40། སྐུ་མདུན་གྱིས་གསུང་གི་འདུག་བ། ད་འཇིག་རྟེན་པ་ཆགས་ཚར་བའི་རྗེས་ལ་50་50་བྱེད་ཤོག་བ་ཟེར་ནས་འོ་དེ་འདྲས་ཅིག་བཀའ་གནང་གི་འདུག་བ། རེད་བ། ནི་ང་རང་ཚོ་ངོས་ནས་ཡང་60་འདི་ཡག་ག་40་འདི་ཏོག་ད་ཚེ་འདི་གི་དོན་དག་ལ་བཏང་ཐུབ་པ་ཡིན་ན་ཡང་འགྲིག་གི་རེད་བ། 60་འདི་སྐྱེ་བ་ཕྱི་མའི་དོན་དག་ལ་བཏང་། མ་རེད་པས། ཨོ་དེ་འདྲ་ཞིག་དགོངས་པ་བཞེས་ན། ཨ་ནི་བཞག་གི་ཡིན། ཕལ་ཆེར་དྲི་བ་གང་མི་འདུག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་དང་། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།